གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ད་ལྟ་ངས་འདུག་རྣམ་པ་ཚོ་ལ་འདུག་སྐུ་མདུན་དུ་བཅར་སོང་ནས་ཨ་ནི་དེ་རིང་ངས་འདི་མ་བསམ་ཚུལ་ཞུ་ཡས་དེ་ཨ་ནི་ང་ཚོ་བོད་ཕྲུག་ཡང་མིན་ན་ཕྲུ་གུ་སུ་འདྲ་ཞིག་ཡིན་སོང་ན་དེ་ལ་ཨ་ནི་ཀློག་ཐོག་མར་བསླབ་པའི་སྐབས་སུ་ཨ་ནི་ཀློག་སློབ་པའི་གི་རིམ་པའི་སྐོར་ལ་ཨ་ནི་འདུག་སེ་ད་ང་རང་གི་བསམ་ཚུལ་ག་རེ་ཡོད་པ་དེ་ཨ་ནི་འདུག་ཞུ་ཡས་ཡིན། ཨ་ནི་འདི་གོ་སྒྲིག་གནང་མཁན་འདུག་སེ་ང་ཚོ་ཤེས་རིག་ལས་ཁུངས་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་ངས་ཀློག་བསླབ་དུས་ཙ་ནས་ཀློག་བསླབ་པའི་གི་དེ་རིམ་པ་འདིའི་ནང་ལོགས་ལ་ཨ་ནི་གནས་ཚུལ་ད་གཉིས་ཀྱི་ཐོག་ནས་མར་འགྲེལ་བཤད་ཞུ་ཡས་འདྲ་ཞིག་ཡིན། འདི་གཉིས་ང་ཚོ་ག་རེ་སྐོར་ལ་ཡིན་པ་ཟེར་དུས་ཙ་ནས་དང་པོ་དེ་གསལ་བྱེད་30་དེ་ཨ་ནི་ཐོག་མར་ངོ་སྤྲོད་བྱེད་ཐབས་ཀྱི་ཨ་ནི་རིམ་པ་གཅིག་བྱས། དེ་ནས་གཉིས་པ་དེ་ཨ་ནི་ང་ཚོ་ཀློག་ཐོག་མར་སློབ་པའི་སྐབས་སུ་ཨ་ནི་ཀློག་སློབ་པའི་གི་ཨ་ནི་རིམ་པ་ག་འདྲ་འདུག་ཟེར། འོ་དེ་གཉིས་གཉིས་དེ་ལ་གཙོ་བོ་ཨ་ནི་ང་དོན་ཚན་གཉིས་ཀྱི་ཐོག་ལ་འདུག་སེ་མར་འགྲེལ་བཤད་ཞུ་ཡས་ཡིན། ད་དོན་ཚན་གཉིས་ཀྱི་ནང་ལོགས་ནས་དང་པོ་དེ་ང་ཚོ་གསལ་བྱེད་30་དེ་ཨ་ནི་ག་རེ་ཐོག་མར་ངོ་སྤྲོད་བྱེད་པའི་སྐབས་སུ་ཨ་ནི་ང་ཚོ་ག་འདྲ་བྱས་ནས་ངོ་སྤྲོད་བྱེད་དགོས་འདུག་ཟེར་དེ་གི་ཨ་ནི་ག་རེ་རིམ་པ་དེའི་ནང་ལོགས་ལ་ཨ་ནི་ངས་དོན་ཚན་བཞི་གི་ཐོག་ནས་ཨ་ནི་འདུག་སེ་གནས་ཚུལ་ཞུ་ག་བསམ་བསྡད་ཡོད། བྱས་ཙང་དང་པོ་དེ་གནས་ཚུལ་ཞུ་ཡས་དེ་དང་པོ་ང་ཚོ་ཀློག་སློབ་ཟེར་དུས་ཙ་ནས། ཀློག་སློབ་ཡས་ཀྱི་ཡི་གེ་དེ་ག་རེ་རེད། དེ་ང་ཚོས་ག་རེ་ངོས་འཛིན་བྱེད་ཐུབ་དགོས། ངོས་འཛིན་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་འགྲོ་འདུག་བྱས་ཙང་ད་ལྟའི་ང་ཚོ་སྐབས་སུ་བབས་པའི་གི་ཟེར་ན་ཀློག་སློབ་ཡས་ཟེར་ལབ་དུས་ཙ་ནས་ང་ཚོ་ཀློག་དེ་ག་རེ་ཐོག་ལ་བསླབ་དགོས་རེད་ཟེར་ན་ང་ཚོ་བོད་ཡིག་ཀློག་བསླབ་པའི་དེ་རེད་བ། བོད་ཡིག་ཟེར་དེ། ད་ངས་ད་ལྟ་འདི་ནང་ལོགས་དབུ་ཅན་ནང་ལ་བྲིས་འགྲོ་གི་རེད་བ། དེ་ཆེ་རེ་བྲིས་ཐུབ་ཡ་བྱས་མགྱོགས་པ་བྱས་ནས་རེད་བ། བོད་ཡིག་ཟེར་གི་དེའི་གི་ནང་ལོགས་ང་ཚོ་ག་རེ་ཀློག་སློབ་ཡས་འདི་རེད། བྱས་ད་བོད་ཡིག་ཟེར་མཁན་དེ་ནས་འཕྲོས་ནས། ད་འདི་ནང་ལོགས་ང་ཚོ་གི་གནས་ཚུལ་རེ་མར་འགྲེལ་བཤད་ཞུས་འདུག་ཟེར་ན་འདི་ནང་ལོགས་ང་ཚོ་ཚིག་གཉིས་ཡོད་རེད། བོད་དང་ཡིག་ཟེར། བྱས་ཙང་ཀློག་མ་ཕྱིན་གོང་ནས་ཀློག་སློབ་ཚུལ་འདི་མ་ཕྱིན་གོང་ནས་ཨ་ནི་ཀློག་སློབ་པའི་རིམ་པ་འདི་མ་ཕྱིན་གོང་ནས་ང་རང་ཚོ་གི་ད་མི་སུ་འདྲ་ཅིག་ཡིན་སོང་ན་རེད། ང་ཚོ་བོད་པ་ཅིག་ཡིན་སོང་ན་རེད། སྤྱིར་བཏང་གི་བོད་ཡིག་ལ་ཐུགས་སྣང་གནང་མཁན་ཅིག་ཡིན་སོང་ན་ཨ་ནི་འདི་ནང་ལོགས་ང་ཚོ་ག་རེ་གནས་ཚུལ་གཅིག་གཉིས་ཅིག་ང་ཚོས་ག་རེ་ངེས་པར་དུ་ཤེས་དགོས་ཆགས་འགྲོ་གི་རེད། བྱས་ཙང་གནས་ཚུལ་གཅིག་གཉིས་ཅིག་ངེས་པར་དུ་ཤེས་དགོས་ཆགས་དགོས་ནང་ལོགས་དང་པོ་ང་ཚོ་འདི་ནང་ལོགས་བོད་ཟེར་དུས་ཟེར་ཡས་དེ་བོད་ཡིག་ག་ས་ཡིག་ཟེར་ཞིག་བོད་ཡིག་ཟེར་གྱི་རེད་བ། བྱས་ཙང་འདུག་སེ་དབྱེ་བ་དུམ་བུ་གཉིས་ལ་བཏང་མཁན་འདྲ་བོ་བྱས་ན། བོད་ཟེར་མཁན་ད་ག་རང་ལ་ང་ཚོས་ངོས་འཛིན་བྱེད་དགོས་ཡ་གི་གནས་ཚུལ་ཁག་མི་འདྲ་བ་གསུམ་ཡོད་རེད། དེ་ང་ཚོ་དེ་རིང་དེའི་སྐོར་ལ་འགྲེལ་བཤད་ཞུ་གི་མེད། བོད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དེའི་ནང་ལོགས་ནས་བོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དེ་ནས་བོད་རིགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ཟེར་གནས་ཚུལ་གསུམ་ཡོད་རེད། གནས་ཚུལ་གསུམ་པོ་དེ་ང་དེ་རིང་དེའི་ཐོག་ནས་དམིགས་བསལ་འགྲེལ་བཤད་ཞུ་གི་མེད། ད་དེ་རིང་ང་ཚོ་འགྲེལ་བཤད་ཞུ་དགོས་དེ་གཙོ་བོ་དེ་ཨ་ནི་ག་རེ་ང་རང་གི་བསམ་ཚུལ་ཞུ་དགོས་དེ་ཡིག་ཟེར་མཁན་དེ་ནས་འཕྲོས་སོང་ནས་ད་ང་ཚོ་དེ་ནས་ང་ཚོ་མར་ག་རེ་གསལ་བཤད་འགྲོ་དགོས་ཅིག་ཆགས་འགྲོ་བ་རེད། ད་ང་ཚོ་དཔེ་བྱས་ཟེར་ན། དང་པོ་དེ་ལ་ང་ཚོས་འདིའི་ནང་ལ་གནས་ཚུལ་དང་པོ་དེ་ག་རེ་འགྲོ་བ་ཟེར་ན། ཡིག་ཟེར་ལབ་དུས་ཙ་ནས་ག་རེ་ལབ་དགོས་ཟེར་དུས་ཙ་ནས་བསྡུས་ཡིག་རེད་བ། ཁོ་རིང་པོ་བྲིས་སོང་ན་ང་ཚོ་ག་རེ་ཆགས་འགྲོ་གི་ཟེར་དུས་ཡི་གེ་ཆགས་འགྲོ་གི་རེད། བྱས་ཙང་ཡི་གེ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་འདི་ང་ཚོ་ག་རེ་ངོས་འཛིན་དང་པོ་ཐུབ་དགོས་དེ་གལ་ཆེན་པོ་ཆགས་འགྲོ་གི་འདུག་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡི་གེ་ཟེར་དེ་ལ་ངོས་འཛིན་བྱེད་སྟངས་མ་འདྲ་བ་ཁག་མི་འདྲ་བ་གཉིས་སུ་ཞིག་འགྲོ་གི་འདུག་བ། བྱས་ཙང་ད་ལྟའི་ང་ཚོའི་འདིའི་སྐབས་སུ་ཡིག་ཟེར་དུས་ཙ་ནས་ག་འདྲ་ཅིག་ལ་ཞུ་གི་འདུག་ཟེར་དུས་ཙ་ནས་ཡི་གེ་གི་གོ་དོན་འདི་ཨ་ནི་ག་རེ་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་བའི་སྐད་ཀྱི་གདངས། འོ་དེ་འདྲ་ང་ཚོ་སྐད་ཀྱི་གདངས་ཅིག་ལ་ང་ཚོ་ག་རེ་ཞུ་གི་འདུག་ཟེར་དུས་ཙ་ནས་ཡི་གེ་ཞུ་གི་འདུག་བ། བྱས་ཙང་སྤྱི་ཚོགས་ཀྱི་ནང་ལ་དེ་འདྲ་མང་པོ་ཞེ་པོ་ཅིག་གིས་འདུག་སེ་ཡི་གེ་གི་གཟུགས་དུ་མཐོང་བ་དང་མི་དེ་གིས་ཡི་གེ་ཡག་པོ་ཞེ་པོ་ཅིག་བྲིས་འདུག་ཟེར་དུས་མི་ག་ཡི་གེ་ཁ་ཤས་ཡི་གེ་ཀློག་མ་ཐུབ་ཀྱི་དུས་ཚོད་ཡིན་ག་རེ་ཡི་གེ་གཟུགས་ལ་བལྟས་སོང་ནས་ཡི་གེ་ཟེར་ལབ་སོང་ནས་ཁོ་ན་ཡི་གེ་གཟུགས་དུ་མཐོང་བ་དང་རྣམ་འགྱུར་ག་རེ་ཡི་གེ་ཟེར་ངོས་འཛིན་བྱས་ནས་འགྲོ་མཁན་གཅིག་ཡོད་རེད། གཅིག་གིས་ཡི་གེ་ཟེར་ལབ་དུས་ཙ་ནས་ང་ཚོ་ག་རེ་སྐད་ཀྱི་གདངས་དེ་ལ་ག་རེ་ངོས་འཛིན་བྱས་ནས་འགྲོ་མཁན་གཅིག་ཡོད་རེད། བྱས་ཙང་ད་ལྟའི་ང་ཚོ་སྐབས་སུ་བབས་པའི་ག་རེ་ངོས་འཛིན་ཟེར་ཡི་གེ་ཟེར་དུས་ཙ་ནས་ཨ་ནི་གཞུང་གི་ནང་ལོགས་ལ་བསྟན་བཅོས་ཀྱི་ནང་ལོགས་ལ་ཡི་གེ་ཟེར་དུས་ཙ་ནས་ག་འདྲ་ཅིག་ལ་ཡོད་རེད་ཟེར་དུས་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་བའི་སྐད་ཀྱི་གདངས་དེ་ལ་ཡི་གེ་ཟེར་ནས་ང་ཚོས་གདངས་ཅིག་ལ་ཡི་གེ་ཟེར་གྱི་ཡོད་ཟེར། ཀ་ཅ་ཏ་ཟེར་ཞོར་འོ་དེ་གི་སྐད་ཀྱི་གདངས་དེ་ལ་ཡི་གེ་ཟེར་གྱི་ཡོད་ཟེར་དེ་ང་ཚོ་གི་བསྟན་བཅོས་ཀྱི་དགོངས་དོན་རེད། བྱས་ཙང་ཡི་གེ་ཟེར་དུས་དེ་འདྲ་ཅིག་བྱས། མདོར་ན་ཡི་གེ་ཟེར་གྱི་དེ་ག་འདྲ་ཅིག་ཡིན་པ་ཟེར་དུས་ཡི་གེ་དེ་ང་ཚོ་ག་རེ་ཟེར་དུས་སྒྲ་རེད། ཡི་གེ་དེ་སྒྲ་བྱས་རེད་བ། ཡི་གེ་སྒྲ་བྱས། ཡི་གེ་དེ་ཟེར་དུས་ནི་སྒྲ་བྱས་བྱས། ད་དེ་འདྲའི་གི་ཡི་གེ་དེ་ལ་ཨ་ནི་དབྱེ་བ་ག་རེ་འདུག་རེད་བ། ང་ཚོའི་གི་ཡི་གེ་དེ་གི་ང་ཚོ་བོད་པའི་གི་ཡི་གེ་དེ་ལ་དབྱེ་བ་ག་རེ་འདུག་ཟེར་དུས་ཙ་ནས་ད་དེ་རྣམ་པ་ཚོ་གི་མཁྱེན་གྱི་རེད། དེ་ཚོ་རྒྱབ་ལྗོངས་སྤྱིར་བཏང་མང་པོ་ཞེ་པོ་ཅིག་རྣམ་པ་ཚོ་མཁྱེན་གྱི་རེད། ཡིན་ནའང་ད་ང་ཚོ་ད་ལྟའི་གི་དེའི་ནང་ལོགས་ལ་ཨ་ནི་གོ་རིམ་ཅིག་མར་ཆ་ཚང་བྱུང་ན་བསམ་ཟེར་ནས་ངས་དེ་ཚོ་གནས་ཚུལ་འདུག་སེ་ཞུས་པ་ཡིན་རེད་བ། བྱས་ཙང་ཡི་གེ་དེ་ལ་དབྱེ་བ་ག་ཚོད་འདུག་ཟེར་དུས་ཙ་ནས་དབྱེ་བ་གཉིས་ཡིན་པ་དེ་ད་ང་ཚོ་ཡོངས་གྲགས་རེད་བ། དབྱངས་གཅིག་དང་གསལ་བྱེད་གཅིག་དབྱངས་བཞི་དང་གསལ་བྱེད་30་ཟེར། འོ་དེ་དབྱངས་གསལ་34་འདི་དང་ཡི་གེ་དེ་ག་ཟེར་ན་ཡི་གེ་དེ་རེད། འོ་དེ་ཡི་གེ་དབྱེ་བ་དེ་གཉིས་དབྱངས་དང་གསལ་བྱེད་དེ་གཉིས་འགྲིག་པ་བྱས། ད་དེ་འདྲའི་གི་ཡི་གེ་དེ་གི་དབྱེ་བ་དེ་དབྱངས་དང་གསལ་བྱེད་བྱས། དབྱེ་བ་དེ་བྱས་རོ། ཡི་གེ་དབྱེ་བ། དབྱེ་བ་དེ་བྱས། དེ་ལ་ང་ཚོ་ག་རེ་འདུག་ཟེར་དུས་ཙ་ནས་དབྱངས་གསལ་གཉིས་འདུག་ཟེར་དེ་རོ། དབྱངས་གསལ་གཉིས་བྱས་རོ། དབྱངས་གསལ་གཉིས་དེ་ང་ཚོའི་ཡི་གེ་དབྱེ་བ་དེ་བྱས། ད་དེ་ནས་དེ་འདྲའི་གི་ཡི་གེ་འདི་ལ། དེ་འདྲའི་གི་ཡི་གེ་འདི་དབྱངས་གསལ་གཉིས་ཀྱི་ཨ་ནི་ཡི་གེ་འདི་ཟེར་ན་སྒྲ་འདི་བྱས། ད་སྒྲ་དེ་མཚོན་པར་བྱེད་མཁན་གྱི་གཟུགས་ཅིག་ཡོད་རེད་བ། འོ་དེ་ལ་ང་ཚོ་ག་རེ་ཞུ་གི་འདུག་ཟེར་ན་ད་ཡིག་གཟུགས་ཟེར་དུས་ཙ་ནས་ད་དེ་སླེབས་འགྲོ་གི་རེད། ཡིག་གཟུགས་ཟེར་གྱི་རེད་བ། ཡིག་གཟུགས་ཟེར་གྱི་སྐད་ཆ་དེ་ནས་སླེབས་འགྲོ་གི་རེད། ཡིག་གཟུགས་ཟེར་གྱི། དེ་འདྲའི་གི་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་བའི་སྐད་ཀྱི་གདངས་དེ་ལ་ ཨ་ནི་ཡི་གེ་ཞུ་དགོས་རེད་བ། མིང་ཚིག་གཉིས་རྩོམ་གཞི་གྱུར་བའི་སྐད་ཀྱི་གདངས་དེ་ལ་ཡི་གེ། དེ་འདྲ་གི་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་བའི་སྐད་ཀྱི་གདངས་དེ་མཚོན་པར་བྱེད་མཁན་གྱི་གཟུགས་དེ་ལ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་ག་རེ་ཡིག་གཟུགས་ཟེར་ལབ་རེད། བྱས་ཙང་ཡིག་གཟུགས་ཡིན་ཟེར་ན་ག་རེ་ཡིན་དགོས་རེད་ཟེར་ན་གཟུགས་ཡིན་དགོས་རེད། གཟུགས་ཡིན་དགོས་རེད། ཡིག་གཟུགས་ཡིན་ཟེར་ན་གཟུགས་ཡིན་དགོས་རེད། བྱས་ཙང་ཡི་གེ་ཡིན་ཟེར་ན་སྒྲ་བྱས། ཡིག་གཟུགས་ཡིན་ཟེར་ན་གཟུགས་ཡིན་དགོས་རེད། བྱས་ཙང་ཡི་གེ་དེ་རྣ་ཤེས་ཀྱི་མཉན་བྱ་བྱས། ཨ་ནི་ཡིག་གཟུགས་དེ་མིག་ཤེས་ཀྱི་གཟུང་བྱ་རེད། བྱས་ཙང་ཡི་གེ་དང་ཡིག་གཟུགས་གཉིས་དེ་གི་ཁྱད་པར་དེ་འདུག་ང་ཚོས་ག་རེ་ཟེར་ན་གསལ་པོ་བྱས་ནས་ཐུགས་ལ་ངེས་དགོས་ཡ་གཅིག་བྱས་རེད་བ། བྱས་ཙང་ང་ཚོ་གི་ད་ལྟའི་གི་དེ་ཡིག་གཟུགས་དེ་ལ་ད་དུང་ད་མིང་གཞན་དག་དེ་ལ་ང་ཚོ་ག་རེ་བེད་སྤྱོད་གཏང་གི་རེད་ཟེར་དུས་སྒྲ་གཟུགས་ཟེར་བེད་སྤྱོད་གཏང་གི། སྒྲ་ཡི་གཟུགས་ཟེར་བེད་སྤྱོད་གཏང་ཡོང་གི་རེད་བ། སྒྲ་གི་གཟུགས་ཟེར་བེད་སྤྱོད་གཏང་ཡོང་གི་འདུག་བ། བྱས་འདི་ང་ཚོས་ཡི་གེ་ནང་ལ་ངེས་དགོས། ཡི་གེ་ཨ་ནི་ཡི་གེ་གི་དབྱེ་བ་དང་ཡི་གེ་གི་གཟུགས། ད་ང་ཚོ་རིམ་པ་གསུམ་པ་དེ་ལ་ག་རེ་སླེབས་འགྲོ་ཟེར་ན་དེ་འདྲའི་གི་ཡིག་གཟུགས་དེ་གསར་གཏོད་གནང་མཁན་སུ་རེད། ག་དུས་གསར་གཏོད་གནང་པ་རེད་ཟེར་དེ་ཡང་ང་ཚོ་ག་རེ་བོད་ཡིག་བསླབ་མཁན་རྒན་ལགས་ཚོ་གིས་ང་ཚོ་ག་རེ་ངེས་པར་དུ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་རེད་བ། སོ་སོའི་གི་སྤུ་གུ་ལ་མར་བསླབ་ཡས་ཀྱི་ཨ་ནི་ག་རེ་ཡི་གེ་འདི་རེད་བ། ཨ་ནི་ཡི་གེ་འདི་གི་གཟུགས་འདི་ཨ་ནི་ག་དུས་གསར་གཏོད་གནང་འདུག་སུས་གསར་གཏོད་གནང་འདུག་ཟེར་གྱི་རེད་བ། དེ་ལ་ལོ་རྒྱུས་ནང་ལ་མར་ཞུས་པ་ན་ལོ་རྒྱུས་ག་ལ་གང་འཚམ་རིང་པོ་རེད། མདོར་བསྡུས་བྱས་ནས་ཞུས་པ་འདྲ་བྱས་ན་དེ་འདྲ་གི་ཡི་གེ་གི་གཟུགས་འདི་ཡིག་གཟུགས་འདི། ཡང་ཟེར་ན་ཡིག་གཟུགས་གསར་གཏོད་གནང་མཁན་དེ། ཡིག་གཟུགས། འོ་ཡིག་གཟུགས་འདི་གསར་གཏོད་གནང་མཁན་དེ་སུ་རེད་ཟེར་ཆགས་འགྲོ་དུས་ཙང་ད་ང་ཚོ་ཡོངས་གྲགས་རེད། ཐུ་མི་སམ་བྷོ་ཊ་རེད། ད་ལོ་རྒྱུས་ཀྱི་ནང་ལ་ཐུ་མི་སམ་བྷོ་ཊ་གི་གོང་ལ་ཨ་ནི་བོད་ནང་ལ་ཟེར་ན་ཡིག་གཟུགས་དེ་འདྲ་ཡོད་གསུང་མཁན་ཡོད་རེད། ཡིག་གཟུགས་ཡོད་མ་རེད་གསུང་མཁན་ཡང་ཡོད་རེད། དེ་གཉིས་ཆ་ཡོད་རེད། དེ་ན་ཡོངས་གྲགས་ང་ཚོ་གསུང་བསྡད་དེ་ཨ་ནི་ག་རེ་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་གསར་གཏོད་གནང་མཁན་དེ་ཨ་ནི་ཐུ་མི་སམ་བྷོ་ཊ། ད་ཐུ་མི་སམ་བྷོ་ཊ་གི་སྐུ་དུས་སྐབས་སུ་ཨ་ནི་ཡི་གེ་གསར་གཏོད་གནང་མཁན་ལ་ཨ་ནི་སྐུ་ལས་ག་ཚོད་བསྐྱོན་པ་དེ་རོ། ཐུ་མི་སམ་བྷོ་ཊ་གི་གོང་ལ་ཨ་ནི་དེ་འདྲ་རྒྱ་གར་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་ཨ་ནི་དེ་འདྲ་ཡིག་གཟུགས་བསླབ་ཟེར་ན་ཡིག་གཟུགས་བསླབ་ཏུ་ཨ་ནི་སྤུ་གུ་བཏང་པ་དེ་ཚོ་གི་ཨ་ནི་ག་གནས་སྟངས་ག་འདྲ་ཆགས་པ་དེ་ཚོ་ཚང་མ་ང་ཚོ་གིས་ཞིབ་ཚགས་པོ་བྱས་ནས་ལོ་རྒྱུས་བལྟས་པ་འདྲ་བྱས་ན་ཨ་ནི་ད་ལྟའི་དུས་ཚོད་འདི་ལ་ང་ཚོ་བོད་པ་ཚོ་གིས་ཨ་ནི་བོད་ཡིག་ལ་ངེས་པར་དུ་ཨ་ནི་ག་རེ་དོ་སྣང་བྱེད་དགོས་པའི་གནས་སྟངས་སོགས་ཆགས་འགྲོ་འདུག་ད་ན་དུས་ཚོད་ང་ཚོ་ལོ་རྒྱུས་ཆགས་འགྲོ་བ་སོང་དམིགས་བསལ་ཞུ་གི་མིན་ད། བྱས་ད་ཡིག་གཟུགས་ཟེར་བྱས་རོ། ཡིག་གཟུགས་དེ་ཐུ་མི་སམ་བྷོ་ཊ་རེད། ཐུ་མི་ཟེར་རོ། ང་ཚོ་གི་ཡིག་གཟུགས་གསར་གཏོད་གནང་མཁན་དེ་ཐུ་མི་ཟེར་རོ། ཐུ་མི་སམ་བྷོ་ཊ་བྱས་ཐུ་མི། ཐུ་མི་སམ་བྷོ་ཊ་གིས་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་དེ་གསར་གཏོད་ག་དུས་གནང་འདུག་ཟེར་ལབ་དུས་ཟེར་ནས་ད་ང་ཚོ་ཡོངས་གྲགས་ལྟ་དུས་ཟེར་ནས་639་ནས་ཨ་ནི་645་དེ་གཉིས་བར་ལ་ཨ་ནི་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་དེ་ཐུ་མི་སམ་བྷོ་ཊ་གིས་འདུག་སེ་གསར་གཏོད་གནང་བཞག་ཟེར། ད་འདི་ང་ཚོའི་གི་རགས་པ་རགས་པ་གནས་ཚུལ་གཅིག་འདུག་བྱས། ད་དེ་ནས་དེ་འདྲའི་གི་ཡིག་གཟུགས་དེ་ལ། ཡིག་གཟུགས་དེ་ལ་དེ་འདྲའི་གི་ཡིག་གཟུགས་དེ་ལ་དབྱེ་བ་ག་རེ་འདུག་ཟེར་ལབ་རེད། ཡང་ཡིག་གཟུགས་ཀྱི་དབྱེ་བ་ཞིག་སླེབས་འགྲོ་གི་འདུག་ཨ། ཡིག་གཟུགས་ཀྱི་དབྱེ་བ། བྱས་ཏེ་ཡིག་གཟུགས་དེ་ལ་དབྱེ་བ་ག་རེ་འདུག་ཟེར་དུས་ཙམ་དེ་ན་ང་ཚོ་ཡོངས་གྲགས་ཀྱི་ངོས་འཛིན་བྱེད་བསྡད་དེ་ཨ་ནི་ང་ཚོ་ག་རེ་གཉིས་རེད། དབུ་ཅན་དང་དབུ་མེད། ཡིག་གཟུགས་ཀྱི་དབྱེ་བ་ག་ཚོད་ཡོད་ཟེར་དུས་ཙམ་ནི་ག་རེ་གཉིས་ཡོད་ཟེར་ལབ་རེད། ཡིག་གཟུགས་ལ་དབྱེ་བ་གཉིས། དབུ་ཅན་གཅིག་དང་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ཙམ་ནི་དབུ་མེད། དབུ་མེད། ད་མིང་ཟེར་ན་ཡོངས་གྲགས་ཆེ་ཤོས་དེ་གཉིས་ད་ང་ཚོ་དབུ་ཅན་དང་དབུ་མེད་ཟེར་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཡིན་ནའང་ད་ང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ལ་དེ་གི་དབུ་ཅན་དེ་ལ་སྐབས་རེ་སྐབས་རེ་ཡིག་དཀར་ཟེར་བེད་སྤྱོད་བཏང་ཡོང་གི་རེད། སྐབས་རེ་སྐབས་རེ་གཟབ་བྲིས་ཟེར་བེད་སྤྱོད་བཏང་ཡོང་གི་རེད། དབུ་མེད་དེ་ལ་སྐབས་རེ་སྐབས་རེ་ཡིག་ནག་ཟེར་བེད་སྤྱོད་བཏང་ཡོང་གི་རེད། སྐབས་རེ་སྐབས་རེ་ཤར་མ་ཟེར་བེད་སྤྱོད་བཏང་ཡོང་གི་རེད། བྱས་ཙང་དབུ་ཅན་ད་ག་རང་ལ་ང་ཚོ་ག་རེ་གསུང་སྟངས་ཀྱི་མིང་དེ་མ་འདྲ་བ་གསུམ་དང་དབུ་མེད་དེ་ལ་གསུང་སྟངས་མི་འདྲ་བ་མིང་གསུམ་ཡོད་རེད། བྱས་ཙང་འདི་ང་ཚོ་ག་རེ་ཡང་མཁྱེན་དགོས་ཡ་ཅིག་ཆགས་འགྲོ་འདུག་བ། ཡོངས་གྲགས་འདི་དབུ་ཅན་དང་དབུ་མེད་རེད། དབུ་ཅན་ཞུ་དུས་ཙམ་ནས། ཡི་གེ་དེ་ཚོ་བྲིས་དུས་ཙམ་ནས་ཡི་གེ་ཚོ་དབུ་ཅན་ཡིན་ཟེར་ན་སྒང་ལ་དེ་གི་ཐིག་དེ་ཚང་མ་འདུག་ཨ། དབུ་དེ་འདུག་ཨ། ཡི་གེ་དབུ་ཅན་ཡི་གེ་ཡིན་ཟེར་ན་ཚང་མ་ལ་དེ་འདྲ་འདྲ་ཅིག་སླེབས་ཀྱི་འདུག་འདུག་ཡི་གེ་སླེབས་ཀྱི་འདུག་ཨ། བྱས་ཙང་དབུ་ཡོད་པ་སོང་ཙང་ཁོའི་མིང་ལ་ག་རེ་བཏགས་ཤག་རེད། དབུ་ཅན་ཟེར་ཏེ་ཟེར་ན་ག་ཡི་གེ་དཔེ་བྱས་ན་ད་ཡིན་ན་རེད། བ་ཡིན་ན་རེད། ཅ་ཡིན་ན་རེད། ན་ཡིན་ན་ཚང་མ་ལ་ཕར་ཅིག་ཐིག་ཅིག་འཐེན་ཡོང་གི་འདུག་ཨ། མགོ་ཅིག་འདུག་ཨ། ཁོ་ལ་ཞེ་ས་བརྒྱབ་ཟེར་ནས་དབུ་ཟེར་ལབ་ར། དབུ་ཡོད་པ་དང་དབུ་མེད་པ་ཟེར་རེད། དབུ་མེད་ཟེར་དུས་ཙམ་པའི་ཡི་གེ་ར་འདྲ་བོ་ཅིག་བྲིས་ན་ཡི་གེ་ར་ཅིག་འདུག་སེ་བྲིས་པ་བྱས་ན་ར་དེ་ལ་དབུ་ཡོད་མ་རེད་བ། དབུ་ཅན་ར་བྲིས་དུས་ཙམ་ན་ཁོ་ལ་ག་རེ་འདུག་ཟེར་དུས་ཙམ་ན་དབུ་ཞིག་འདུག་ཨ། བྱས་འདི་སོང་ཙང་འདི་ཡོད་མཁན་དེ་ལ་དབུ་ཅན་ཟེར་ལབ། འདི་མེད་མཁན་དེ་ལ་ག་རེ་དབུ་མེད་ཟེར་འདུག་ཟེར་ལབ་ཟེར་ན་ང་ཚོ་ག་རེ་དབུ་ཅན་དང་དབུ་མེད་ཟེར་གི་ཡི་གེ་འདི་ད་ང་ཚོ་གི་ཡིག་གཟུགས་ཀྱི་ག་རེ་ཆགས་འགྲོ་གི་ཟེར་ན་ག་རེ་དབྱེ་བ་འདི་ཆགས་འགྲོ་གི་རེད། ད་དེ་ན་ང་ཚོས་འདི་ནང་ལ་དབུ་ཅན་དང་དབུ་མེད་ཟེར་གི་ཡིག་གཟུགས་ཅིག་ཡོད་རེད་བ། འོ་འདི་དེ་ན་ང་རང་ཚོས་བེད་སྤྱོད་བཏང་བསྡད་ཀྱི་དབུ་ཅན་དང་དབུ་མེད་ཀྱི་ཡིག་གཟུགས་འདི་གཉིས་ཀྱི་ཆགས་རྒྱུན། བརྒྱུད་པ་ཅིག་ཡོད་རེད་བ། འོ་དེ་བརྒྱུད་པ་གི་ད་ད་ལྟའི་ཆ་ལ་ང་ཚོ་ཡོངས་གྲགས་ངོས་འཛིན་བྱེད་བསྡད་དེ་ཕྱག་དེབ་ཁག་ནང་ལ་ཚོ་གསལ་བསྡད་པའི་གི་དེ་གཞི་བཟུང་ཞུས་པ་འདྲ་བྱས་ན་ད་ལྟ་ང་རང་ཚོས་བེད་སྤྱོད་བཏང་བསྡད་ཀྱི་དབུ་ཅན་གྱི་ཨ་ནི་ཆགས་རྒྱུན་དེ་ཨ་ནི་སུ་རེད། སུའི་གི་ཆགས་རྒྱུན་རེད། དབུ་མེད་ཀྱི་ཆགས་རྒྱུན་དེ་སུའི་གི་ཆགས་རྒྱུན་རེད་ཟེར། འོ་དེ་ང་ཚོས་ག་རེ་གཉིས་ཡོད་རེད། བྱས་ཙང་ཐུ་མི་སམ་བྷོ་ཊ་གིས་639་དང་645་གི་བར་ལ་འདུག་སེ་བོད་ཀྱི་སྐད་དང་མཐུན་པའི་ཡིག་གཟུགས་དེ་གཏན་འབེབས་གནང་། གཏན་འབེབས་གནང་ནས་ཨ་ནི་དེ་ནས་རྦད་དེ་ལོ་ད་200་ཡས་མས་ཅིག་གི་བར་ལ་ཨ་ནི་ག་རེ་འགྲོ་བསྡད་པའི་དེ་ཁ་ཐུག་ལ་ཡིག་གཟུགས་དེ་ལ་འཕོ་འགྱུར་མང་པོ་བྱུང་། ཨ་ནི་ཡིག་གཟུགས་དེ་ལ་ཅིག་རིམ་པ་འདྲ་བོ་ཅིག་སྣ་ཁ་འདྲ་བོ་དེ་འདྲ་མང་པོ་བྱུང་། ཨ་ནི་ཆ་སྙོམས་པོ་ཞེ་དྲག་མ་བྱུང་བ་སོང་ཙང་ད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་དུས་ལ་ཨ་ནི་དེ་འདྲ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་དུས་ད་འགའ་ཤས་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་འདོན་གྱི་འདུག་འགའ་ཤས་ལ་རྒྱལ་པོ་གཞན་དག་ཡང་འདོན་གྱི་འདུག་རེད་བ། ད་ཡོངས་གྲགས་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་རེད། བྱས་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་དུས་སྐབས་སུ་ཨ་ནི་དེ་ན་ང་ཚོ་གི་ཡི་གེ་མཁས་པ་ལྡན་མ་མཛེས་མ་དང་ཨ་ནི་ག་རེ་ཁྱུང་པོ་གཡུ་ཁྲི། ཁོ་རང་གཉིས་བྱུང་དུས་ཙ་ནས་ཨ་ནི་ཁོ་རང་གཉིས་ཆ་གི་དབུ་ཅན་དང་དབུ་མེད་གཉིས་ཆ་ལ་ཨ་ནི་ག་རེ་ཡིག་གཟུགས་དེ་གི་ང་ཚོ་གི་ཚད་གཞི་འདྲ་བོ་ཞིག་ཡོད་རེད་བ། ཐིག་ཚད་ཞིག་ཡོད་རེད། དེ་གཉིས་ཆ་གི་བཟོས་གནང་ཤག་བྱས་ཙང་ད་དེ་འདྲ་ང་ཚོ་གི་ཕྱག་བསྟར་བྱེད་བཞིན་པའི་གི་བརྒྱུད་པ་འདི་སུས་དགོས་རེད་ཟེར་དུས་ཙ་ནས་ཨ་ནི་ཁྱུང་པོ་གཡུ་ཁྲི་གི་ཨ་ནི་ཕྱག་རྒྱུན་འདི་རེད་ཟེར། ད་ང་ཚོ་དེ་འདྲ་དེབ་ཚོའི་ནང་ལ་གསལ་ཡོང་གི་རེད། དེ་འདྲ་གི་ཞིབ་ཚགས་པོ་བྱས་ནས་ཡང་གཟིགས་སྙིང་བྲོ་མཁན་ན་དུང་དཀར་ཚིག་མཛོད་ཚོའི་ནང་གཟིགས་གནང་དང་། དེ་དུས་སྐབས་སུ་ལ་ཨ་ནི་ཡིག་གཟུགས་ཟེར་ཁ་ཐུག་བསྣན་པ་འདྲ་བྱས་ན་ཨ་ནི་འདི་ནང་ཡིག་གཟུགས་སྐོར་དེ་ལ་དེ་འདྲ་གི་ཕྱག་རྒྱུན་ག་རེ་ཡིན་མིན་དེ་ག་ཚད་གསལ་ཡོང་གི་རེད། ད་ག་ནང་བཞིན་གྱི་དབུ་མེད་འདྲ་བོ་བྱས་ན་དབུ་མེད་ལ་ལྡན་མ་མཛེས་མ་དང་ཁྱུང་པོ་གཡུ་ཁྲི་གཉིས་ཆ་གིས་ཨ་ནི་ག་ཐིག་ཚད་ཀྱི་བཟོས་གནང་འདུག་རེད་བ། བཟོས་པ་འདི་ནང་ལོགས་ནས་དཔེ་བྱས་ན་ང་ཚོས་ལྡན་མ་མཛེས་མ་གི་ཨ་ནི་ག་རེ་ཕྱག་རྒྱུན་དེ་ལ་ལྡན་ལུགས་ཟེར་ལབ། ཁྱུང་པོ་གཡུ་ཁྲི་གི་ཕྱག་རྒྱུན་དེ་ལ་ལི་ལུགས་ཟེར་ལབ། ཨ་ནི་ག་རེ་ད་ལྡན་ལུགས་དང་ལི་ལུགས་གཉིས་ནང་ལོགས་ནས་ཨ་ནི་ད་ལི་ལུགས་དེ་ཨ་ནི་ག་རེ་བར་སྐབས་བེད་སྤྱོད་བཏང་མཁན་མ་བྱུང་སོང་ཙང་ཁོ་ག་རེ་ཨ་ནི་ག་རེ་ཕྱག་རྒྱུན་དེ་ནུབ་ནས། ད་དེ་འདྲ་ང་ཚོས་ཀྱི་བེད་སྤྱོད་བཏང་ཡག་གི་ཕྱག་རྒྱུན་འདི་ཨ་ནི་ག་རེ་ལྡན་མ་མཛེས་མ་གི་ག་རེ་ལྡན་ལུགས་ཟེར་དེ་ཨོ་འདུག་ཟེར་ནས་ཡིན་ཟེར། བྱས་ཙང་འདི་ངས་དེ་འདྲ་ང་རང་ཚོ་གི་ད་ལྟ་ང་གཤམ་ལ་ཨ་ནི་སྐད་ཆ་བཤད་ཀྱི་ཨ་ནི་བོད་ཡིག་ཀློག་སློབ་ཐབས་ཟེར་ཞིག་ཡོད་རེད་བ། ཨོ་ཀློག་སློབ་ཐབས་ཟེར་གྱི་ཨ་ནི་བསླབ་བྱའི་གི་ཡི་གེ་འདི་ག་རེ་རེད་འདུག་བསླབ་བྱའི་གི་ཡིག་གཟུགས་འདི་ག་རེ་རེད་འདུག་ཨོ་འདི་གི་ང་ཚོས་ག་རེ་རོབ་ཙམ་ཞིག་འདུག་ཟེར། ང་ཚོ་རྒྱབ་ལྗོངས་ཀྱི་ཚུལ་དུ་སྤྱིར་བཏང་རྣམ་པ་ཚོ་གི་མ་མཁྱེན་པ་ཡོད་མ་རེད། ཡིན་ནའང་ད་ལྟ་ཁོ་ང་ཚོ་ད་ལྟའི་སྐད་ཆ་འདི་གི་ནང་ལ་རིམ་པ་ནང་ལ་དེ་འདྲ་ཞིག་དེའི་ནང་ལ་ས་བཅད་ཞིག་དེ་འདྲ་ཞིག་དགོས་ཀྱི་ཡོད་སོང་ཙང་ངས་འདུག་སེ་གནས་ཚུལ་འདི་ཞུས་པའི་ཁུལ་འདྲ་ཞིག་ཡིན། ཨོ་ད་འདི་ངས་ད་ལྟ་རྒྱབ་ལྗོངས་ཀྱི་ཐོག་ནས་ས་བཅད་དང་པོ་དེ་འདིའི་སྐོར་ལ་ཡིན། ད་འདི་ནས་ང་ཚོ་ཀློག་གཏམ་གྱི་རིམ་པའི་གི་ནང་ལ་འགྲོ་གི་ཡིན། རིམ་པ་གཉིས་པ་ཞིག་རེད་བ། འདི་ག་ལ་འགྲོ་ཡིན་ད། འོ་ལགས་སོ། ད་ང་ཚོའི་གི་རིམ་པ་གཉིས་པ་འདི་ང་ཚོ་ངས་ག་རེ་སྒང་ལ་འགྲོ་གི་ཡོད་ཟེར་དུས་ཙ་ནས་རེད་བ། གསལ་བྱེད་30་འདི་ཨ་ནི་ང་ཚོ་ད་སྤུ་གུ་ཚོ་ལ་ཐོག་མར་ངོ་སྤྲོད་བྱེད་དུས་ཙ་ནས་རེད་བ། ངོ་སྤྲོད་བྱེད་དུས་ཙ་ནས་ད་ང་ཚོ་གི་ངོ་སྤྲོད་བྱེད་སྟངས་ག་འདྲ་ག་འདྲ་འདུག་ཟེར་དུས་ཙ་ནས་དེ་ལ་ད་རིམ་པ་འདྲ་བོ་ཞིག་ཁག་མི་འདྲ་བ་དེ་འདྲ་ཡོངས་གྲགས་ནང་ལོགས་ང་ཚོ་རིམ་པ་ག་ཚོད་རེད་ཟེར་དུས་ཙ་ནས། སྤྱིར་བཏང་གི་ད་ལྟ་ང་ཚོ་དེབ་ནང་ལ་གསལ་བསྡད་པ་དང་ང་རང་ཚོ་རྒྱུན་ལྡན་ནས་ཨ་ནི་རྒན་ལགས་རྣམ་པ་ཚོ་གི་འཛིན་གྲྭའི་ནང་ལ་འདུག་སེ་ཕྱག་རྟགས་གནང་བཞིན་པ་དེ་ཚོ་ཚང་མ་བསྡོམས་ཡོང་དུས་ཙ་ནས་ཨ་ནི་ག་རེ་ཁག་མི་འདྲ་བ་བཞི་བཟོ་འདྲ་ཆགས་ཡོང་གི་འདུག་བྱས་ཙང་དེའི་ཐོག་ནས་ངས་བཞི་པོ་འདིའི་ནང་ལོགས་ནས་སོ་སོ་སོ་ལ་ཨ་ནི་ག་རེ་ཁྱད་ཆོས་མ་འདྲ་བ་དེ་འདྲ་ག་འདྲ་ག་འདྲ་འདྲ་ཅིག་འདུག་ངས་རིམ་པ་བྱས་ནས་མར་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། འདིའི་ནང་ལོགས་ང་ཚོ་གསལ་བྱེད་30་དེ་ཐོག་མར་སྤུ་གུ་ཚོ་ལ་ང་ཚོ་ངོ་སྤྲོད་བྱེད་པའི་སྐབས་སུ་ཡིན་ད། ངོ་སྤྲོད། གསལ་བྱེད་30་དེ་ངོ་སྤྲོད་སྐབས་སུ་ཡིན་ད། ཨོ་གསལ་བྱེད་30་ཐམ་པ་དེ་ཐོག་མར་ངོ་སྤྲོད་བྱེད་པའི་སྐབས་སུ་ད་ང་ཚོའི་གི་རིགས་གཅིག་གིས་ག་འདྲ་བྱས་ནས་གསལ་བྱེད་30་དེ་ངོ་སྤྲོད་བྱས་ཡོང་གི་འདུག་ཟེར་དུས་ཙ་ནས་གསལ་བྱེད་30་ཐམ་པ་དེ་ཁོ་རང་གོ་རིམ་ག་རེ་ཡོད་པ་ནང་བཞིན་གྱི་ག་རེ་ངོ་སྤྲོད་བྱས་ཡོང་གི་ཞིག་འདུག་རེད་བ། གསལ་བྱེད་30་ཐམ་པ་དེ་གོ་རིམ་ག་འདྲ་ཞིག་ཡོད་པ་ནང་བཞིན་ངོ་སྤྲོད་བྱས་ཡོང་གི་ཞིག་འདུག་རིམ་པ་དེ་དཔེ་བྱས་ན་ང་ཚོ་གི་གསལ་བྱེད་གསུམ་པ་དེ་གོ་རིམ་ག་རེ་ཡོད་པ་ནང་བཞིན་གྱི། གོ་རིམ་ལྟར་ཟེར་བ། གོ་རིམ་ལྟར་ངོ་སྤྲོད་བྱེད་མཁན་གཅིག་ཡོང་གི་འདུག་དེ་ཚོ་ངོ་སྤྲོད་བྱེད་དུས་ཙ་ནས་ཀ་ཁ་ག་ང་ཁོ་རང་རིམ་པ་བྱས་ནས་ཀ་ཁ་ག་འདྲས་གོ་རིམ་ཡོད་པ་འདི་ནང་བཞིན་བྱས་ནས་ངོ་སྤྲོད་ཡོང་མཁན་བྱེད་མཁན་གཅིག་འདུག་འདི་ང་ཚོའི་གི་ཐབས་ལམ་གཅིག་དང་པོ་དེ་འདི་རེད། ད་དེ་ན་ང་ཚོ་ཡོངས་གྲགས་ལ་བྱེད་བསྡད་ཀྱི་མང་པོ་ཞེ་པོ་ཅིག་གི་ཐབས་ལམ་དེ་ད་ག་རང་རེད། ཡི་གེ་འདུག་སེ་ང་ཚོ་སྤུ་གུ་ཚོ་བསླབ་ཡ་འགོ་བཙུགས་དུས་ཙ་ནས་གསལ་བྱེད་30་དེ་ད་འདི་འདྲ་ངས་བྲིས་ཡས་ཀྱི་ཐོག་ལ་བཤད་ཞུ་གི་མེད་ད། ག་རེ་ཞུ་ཡས་ཡོད་དེ་ཚང་མ་ཀློག་སྐོར་ལ་རང་ཡིན། བྱས་ཙང་དང་པོ་ངོ་སྤྲོད་བྱེད་དུས་ཙང་རིགས་གཅིག་གི་ཀ་ཁ་ག་ང་ཟེར་བ་ར་འདུག་སེ་ངོ་སྤྲོད་བྱས་ནས་འགྲོ་གི་ཞིག་འདུག་ག་ཟེར་ན་ཀ་ཁ་དེ་གི་སོ་སོའི་གི་སྒྲ་ག་རེ་ཡོད་པ་དེ་ཏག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 ་ཨ་ནི་གཟུགས་དང་ཁོ་གཉིས་ག་རེ་ངོས་འཛིན་ཐུབ་ནས་འགྲོ་ཐུབ་ན་ཟེར་གྱི་གཅིག་འདུག་འདི་ང་ཚོའི་གི་གོ་རིམ་རིམ་པ་དང་པོ་འདི་རེད། ད་རིམ་པ་གཉིས་པ་དེ་འདྲ་རིགས་གཅིག་ག་རེ་འདུག་ཟེར་དུས་ཙ་ནས་སྤུ་གུ་ཚོ་ལ་ག་ཟེར་ན་ར་སྤུ་གུ་ཚོས་ཀྱི་ངོས་འཛིན་བྱེད་བདེ་ལོས། སྤུ་གུ་ཚོ་ལ་སྟབས་བདེ་ལོས། དེ་འདྲའི་གི་ག་རེ་རིམ་པ་བྱས་ནས་ཡང་གསལ་བྱེད་30་དེ་གོ་རིམ་མ་འགྲིག་པ་བྱས། ཡི་གེ་འདི་ད་འདི་ད་ལྟ་དབུ་ཅན་དང་དབུ་མེད་ཟེར་འདི་གཉིས་ནང་ལོགས་ནས་དཔེ་བྱས་ན་ང་ཚོ་དབུ་ཅན་གྱི་ནང་ལོགས་ཆ་བཞག་མཁན་འདྲ་བྱས་ན་ཡི་གེ་30་ཐམ་པ་འདི་ནང་ལོགས་ནས་སྤུ་གུ་ཚོ་གི་ངོས་འཛིན་བྱེད་ཡས་ལས་སླ་ཤོས་དེ་ག་རེ་འདུག་འོ་དེ་དང་པོ་འདི་ག་རེ་བསླབ་ཡོང་གི་འདུག་བ། དཔེ་བྱས་ན་ང་ཚོ་རིགས་གཅིག་གི་ཚུགས་རིང་ཟེར་ན། ཚུགས་རིང་འདྲ་བོ་བྱས་ན་ཁོ་ཚོ་འགའ་ཤས་ཅིག་གིས་ཡི་གེ་ར་ཟེར་འགྲོ། ཡང་མིན་ན་ད་ཟེར་འགྲོ། དེ་ཚོ་ཚང་མ་ཡི་གེ་ང་ཟེར་འགྲོ། དེ་ཚོ་ཚང་མ་ཁོ་ཚོ་ག་རེ་ཟེར་ན་སྤུ་གུ་ཚོ་གི་ངོས་འཛིན་བྱེད་ལས་སླ། ཁ་ནས་ལབ་དུས་ཙ་ནས་ཅུང་ཟད་ལས་སླ་ཡོད་པ་སོང་ཙང་དེ་འདྲས་སེ་ག་རེ་ངོས་འཛིན་བྱས་ནས་ཡོང་གི་ཞིག་འདུག་ད་དབུ་ཅན་ནང་ལོགས་བསམ་བློ་བཏང་གི་འདྲ་བོ་བྱས་ན་ང་ཚོ་དཔེ་བྱས་ན་ཡི་གེ་ང་འདྲ་བོ་བྱས་ན། ཡི་གེ་ང་འདྲ་བོ་བྱས་ང་ཚོ་དང་པོ་ངོ་སྤྲོད་བྱེད་ཀྱིན་འདྲ་བོ་བྱས་ན་ཁོ་ཡི་གེ་ང་དེ། ལབ་དུས་ཙ་ནས་ག་རེ་ཁ་ནས་ག་མ་གསུང་དུས་ཙ་ནས་ཡང་ག་སྟབས་བདེ་བོ་ཞེ་པོ་བྱས། ཡི་གེ་གི་གཟུགས་ཀྱི་ཐོག་ནས་ཡིན་ཟེར་ན་ཁོ་ཅིག་ཟེར་ན་ཀྱོག་ཀྱོག་འདྲ་བོ་དེ་འདྲའི་ཞེ་དྲག་མེད་པའི་ཐོག་ནས་ག་རེ་ལམ་སང་ངོས་འཛིན་ཐུབ་པའི་ཡོད་སོང་ཙང་དེ་འདྲས་བྱས་ནས་ག་རེ་རིམ་པ་གཉིས་པ་དེ་རིགས་གཅིག་གི་སྤུ་གུ་ལ་སྟབས་བདེ་ལོས་དང་སྤུ་གུ་གི་ཨ་ནི་ག་རེ་མགོ་ཚོས་བདེ་ལོས་དེ་གཉིས་གཞི་ལ་བཞག་ནས་ང་ཚོས་ཀྱི་གསལ་བྱེད་30་ཐམ་པ་དེ་ཡང་ག་རེ་གོ་རིམ་གཙོ་བོ་མ་བྱས་པ་བྱས། འོ་དེ་འདྲས་སེ་བྱས་ནས་རིམ་པ་བྱས་ནས་འགྲོ་མཁན་གཅིག་འདུག་དེ་ང་ཚོས་ཀྱི་རིམ་པ་གཅིག་རེད་རོ། ད་འདི། རིམ་པ་འདི་གཉིས་ཀྱི། དེ་གཉིས་ཀྱི་ནང་ལོགས་ལ་ཕྱིན་པ་ཡིན་ཟེར་ན་ཟེར། དེ་གཉིས་ནང་ལོགས་ག་རེ་ཡོད་རེད་ཟེར་དུས་ཙ་ནས། གསལ་བྱེད་30་དེ་ཚོ་གི་ནང་ལོགས་ལ་ སྐྱེ་གནས་ཀྱི་བཀའ་མོལ་ཅི་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ང་རོའི་རྣམ་པ་གི་བཀའ་མོལ་ཡང་ཡོད་མ་རེད། དེ་ནི་ད་སྤུ་གུ་ཚོ་གི་མ་ཎི་གསལ་བྱེད་དེ་ཚོ་སྐྱོར་ཡོང་དུས་ཙ་ནས་དཔེ་ཆ་བཞག་ན་ང་ཚོས་གསལ་བྱེད་ཀ་འདྲ་བོ་བྱས་ན། ཡི་གེ་ཀ་འདྲ་བོ་བྱས་ན། ཡི་གེ་ཀ་འདི་གི་ཀ་ཁོ་རང་རང་སྒྲ་རེད། ཀ་གི་རྗེས་ལ་སྤུ་གུ་འདི་གི་ཀ་ཧ་ཟེར་སྒྲ་སྟོན་གྱི་ཡོད་དང་ཀ་འ་ཟེར་སྒྲ་སྟོན་གྱི་ཡོད་དང་ཀ་ཨ་ཟེར་སྒྲ་སྟོན་གྱི་ཡོད་མེད་འདི་གསལ་ཁ་ཡོད་མ་རེད། ཀ་གི་རྗེས་ལ་ག་རེ་ང་རོའི་གི་རྩ་བ་སྒྲ་ག་འདྲ་ཞིག་ཡོད་མེད་དེ་གསལ་ཁ་ཞེ་དྲག་ཡོད་མ་རེད། ཀ་ཟེར་ལབ་དུས་ཙ་ནས་ཡང་ཧ་དང་འ་དེ་ཚོ་གསུམ་ཆ་ག་རེ་ཡིན་ན་ཅིག་ཡོད་མཁན་བཟོ་ཅིག་ཁ་ཡིན་ན་རེད། ང་ཡིན་ན་རེད། ང་རོའི་རྩ་བ་ག་རེ་ཡིན་མེད་དེ་གསལ་ཁ་ཐུབ་ཀྱི་ཡོད་མ་རེད། ཁོ་རིག་པ་དེ་ཚོ་གོ་རིམ་བྱས་ནས་ངོ་ཡོང་དགོས་ར། གལ་སྲིད་ཁོ་ཚོ་ལ་ང་རོའི་རྩ་བ་དེ་གཞི་བཟུང་བྱས་ནས་ངོ་སྤྲོད་བྱེད་ག་ཕྱིན་པ་ཡིན་ན་དེ་གསལ་བྱེད་30་དེ་གི་གོ་རིམ་གཞི་བཟུང་ངོ་སྤྲོད་བྱས་ན་ང་རོའི་རྩ་བ་དེ་ཡར་མར་འཁྲུག་འགྲོ་གི་སོང་ཙང་སྐུ་ངལ་ཅིག་ཡོད་སོང་ཙང་དེ་ང་ཚོས་ཐུབ་ཀྱི་ཡོད་མ་རེད། འདི་མེད་པ་ལ་བརྟེན་སོང་ནས་འདི་ནང་ལོགས་ག་རེ་ཡོང་གི་རེད་ཟེར་དུས་ཙ་ནས། སྤུ་གུ་ཚོ་གི་གསལ་བྱེད་དེ་ཚོ་གི་སྒྲ་གདངས་དེ་ཚོ་རིགས་འགྲེ་བཏང་ཐུབ་ཡས་ལ་ཅུང་ཟད་དཀའ་ངལ་ཡོད་རེད། སྤྱིར་བཏང་ང་ཚོས་དེ་འདྲ་ངོ་སྤྲོད་བྱེད་མཁན་དེ་སྤུ་གུ་ཆུང་ཆུང་ཡིན་པ་སོང་ཙང་ཁོ་ཚོས་ཀྱི་རིགས་འགྲེ་བཏང་ཡས་ཟེར་མཁན་དེ་ཁོ་ཚོ་ཐུབ་ཀྱི་ཡོད་མེད་དེ་ཐེ་ཚོམ་རེད། དེ་ཡིན་ནའང་ད་ཁོ་ཚོ་རིགས་འགྲེ་བཏང་ཡས་ཀྱི་གལ་སྲིད་ནུས་པ་ཡོད་མཁན་གྱི་དེ་འདྲ་ཕྲུ་གུ་དེ་འདྲ་བྱུང་བ་འདྲ་བོ་ཞིག་དམིགས་བསལ་དེ་འདྲ་བྱུང་བ་ན་ཁོ་རིགས་འགྲེ་བཏང་ཡས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་རེད། རིགས་འགྲེ་བཏང་སའི་གི་གཞི་དེ་མང་པོ་ཞེ་པོ་ཆགས་འགྲོ་གི་རེད། ག་ཟེར་ན་ང་རོའི་རྩ་བ་ཚང་མ་འཁྲུག་འགྲོ་གི་རེད་བ། དེ་འདྲ་སོང་ཙང་དེ་ངེད་གཉིས་ཀྱི་ད་ལྟ་ང་ཚོ་ལག་རྟགས་ནང་ལོགས་དེ་གཉིས་ནང་ལོགས་ནས་ད་མང་ཤོས་དེ་ད་འདི་རེད། གོ་རིམ་གཞི་བཟུང་གི་ངོ་སྤྲོད་བྱས་ནས་འགྲོ་ཡ་ཅིག་རེད། བྱས་འདི་གཉིས་གཉིས་འདི་ང་ཚོས་ཀྱི་ག་རེ་འདི་ངས་ད་ལྟ་སྐད་བཤད་ཀྱི་ནང་ལོགས་ག་རེ་རིམ་པ་འདི་དང་པོ་དང་གཉིས་པ་འདུག་སེ་བསྡོམས་ནས་ཅིག་ཞུས། ད་རིམ་པ་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ཚེ་ད་ང་རོའི་རྩ་བ་ཟེར་དེ་རེད། ད་ངས་ད་ལྟ་གནད་དོན་ཞུ་ཡས་གཅིག་ད་འདི་ཡིན། དེ་ལ་ད་ང་ཚོས་ཀྱི་ཕྲན་བུ་ཅིག་ཤུགས་ཐེབས་རོགས་བྱས་ན་ཟེར་དེ་རེད། ང་རོའི་རྩ་བ་ཟེར་དེ་རེད། ད་ང་རོའི་རྩ་བ་ཟེར་དུས་ཙ་ནས་ག་འདྲས་ཞུ་གི་ཡོད་རེད་ཟེར་དུས་ཙ་ནས་གསལ་བྱེད་30་ཐམ་པ་དེ་ཚོ། གསལ་བྱེད་30་ཐམ་པ་དེ་ཚོ་ང་ཚོའི་ཕྲུ་གུ་ཚོ་ལ་མར་བསླབ་ཡོང་དུས་ཙ་ནས་རེད་བ། ཨོ་སྡེ་ཚན་དུ་མ་བྱས་པ། ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་ཟེར་སྡེ་ཚན་དུ་མ་བྱས་པ་བྱས་ནས་ཁོ་ཚོའི་གི་སྒྲ་གདངས་འདི་གི་གཞི་ལ་བཞག་སོང་ནས་ཨ་ནི་གོ་ཏོ་ལ་ཀར་ངོ་སྤྲོད་བྱས་དེ་རེད། དེ་ལ་ང་ཚོས་ཀྱི་ང་རོའི་རྩ་བ་ཟེར་ལབ་རེད། ང་རོའི་རྩ་བ་གཞི་ལ་བཞག་སོང་ནས་གསལ་བྱེད་30་ཐམ་པ་འདི་ཨ་ནི་སྡེ་ཚན་གསུམ་དུ་བགོ་བཤའ་བརྒྱབ་ནས་ཨ་ནི་མར་སྤུ་གུ་ཚོ་སློབ་ཁྲིད་བྱེད་ཡས་ཀྱི་ངོ་སྤྲོད་བྱེད་ཡས་ཀྱི་ཐབས་ལམ་དེ་ལ་ང་རོའི་རྩ་བ་གཞི་བཟུང་གི་ང་ཚོས་ག་རེ་སློབ་ཁྲིད་བྱེད་ཡས་ཀྱི་ཐབས་ལམ་ཟེར་དུས་སུ་ང་ཚོས་ག་རེ་བེད་སྤྱོད་བཏང་ཡོང་གི་རེད། བྱས་ད་ང་རོའི་རྩ་བ་གསུམ་དེ་ག་རེ་རེད་ཟེར་དུས་ཟེར་ནས་རོ། ང་རོའི་རྩ་བ་གསུམ་དེ་ང་ཚོ་འདིའི་ནང་ལོགས་ད་ལྟ་ཡོད་གསུངས་ཞུ་ཡས་ཀྱི་ང་རོའི་རྩ་བ་འདི་ག་རེ་ཟེར་དུས་ཟེར་འདི་རེད། ང་རོའི་རྩ་བ་འདི། ང་རོའི་རྩ་བ་འདི་ལ་ང་ཚོ་ག་རེ་ཟེར་ན་གསུམ་ཡོད་རེད། ང་རོའི་རྩ་བ་གསུམ་རེད། གསུམ་པོ་འདི་ག་རེ་ཟེར་ན་ང་རོའི་རྩ་བ་འདི་ཡང་མིན་ན་ཨ་རེད། ཡང་མིན་ན་ང་ཚོ་ག་རེ་ཧ་རེད། ཡང་མིན་ན་ང་རོའི་རྩ་བ་འདི་ག་རེ་འ་རེད། དེ་ན་ང་ཚོས་འདི་ནང་ལ་བསྟན་པ་ནང་བཞིན་རེད། བསྟན་པ་ནང་བཞིན་གྱི་ང་ཚོ་ག་རེ་ང་རོའི་རྩ་བ་འདི། ཨ་ཧ་འ་འདི་ནང་འགྲོ་དགོས་རེད། ད་འདི་ཞུ་དུས་ཙམ་ནས་ག་རེ་ཞུ་དགོས་རེད་ཟེར་ན་གསལ་བྱེད་30་ཐམ་པ་འདི། གསལ་བྱེད་30་ཐམ་པ་འདི་སྡེ་ཚན་འདི་ཚོ་གསུམ་གྱི་ནང་ལ་ཚུར་ག་རེ་བླུག་དགོས་ཐུབ་དགོས་རེད། རེད་བ། བླུག་ཐུབ་དགོས་དགོས་རེད། ཨ་ནི་གསལ་བྱེད་30་ཐམ་པ་འདི་གི་ད་ང་ཚོས་ཀྱི་དཔེ་ཆ་བཞག་ན་ཨ་འདྲ་བོ་ཅིག་དཔེ་བཞག་གི་ན་འདིའི་ནང་ལ་ཡི་གེ་གསལ་བྱེད་འདི་ག་ཚོད་ཟེར་ན་ཀ་ཅ་ཏ་པ་ཙ་འདི་རེད། འོ་ད་འདི་ཚོ་གསུམ་སྤུ་གུ་ཚོ་ལ་ངོ་སྤྲོད་བྱེད་དུས་ཙམ་ནས། ད་གསལ་བྱེད་30་དེ་འདྲ་ངོ་སྤྲོད་བྱེད་དུས་ཙམ་ནས་གོ་རིམ་ཡོད་མ་རེད་ད། ང་རོའི་རྩ་བ་གཞི་བཟུང་བྱས་ནས་འགྲོ་དགོས་རེད་བ། སྤུ་གུ་ཚོ་ལ་ངོ་སྤྲོད་བྱེད་དུས་ཙམ་ནས་ཨ་ནི་འདུག་སེ་གནང་ན་ག་འདྲ་འདུག་ཟེར་དེ་རེད། ད་དཔེ་བྱས་ན་ཀ་ཅ་ཏ་པ་ཙ་དེ་ཚོ་ཡི་གེ་ལྔ་པོ་འདི་མཉམ་དུ་ངོ་སྤྲོད་བྱས། ད་སྤུ་གུ་ཚོ་ལ་དུས་ཙམ་ནས་སྒྲ་སྟོན་དུས་ཙམ་ནས་ཨ་ནི་སྒྲ་ག་འདྲ་བྱས་ནས་སྟོན་དགོས་འདུག་ཟེར་དེ་ད་ངོ་སྤྲོད་བྱེད་དགོས་པ་རེད། བྱས་ཙང་ཡི་གེ་འདི་ཚོ་འདྲ་བོ་བྱས་ན་འདིའི་ནང་ལོགས་ག་རེ་འདུག་ཟེར་དུས་ཙམ་ནས་ཁ་ཆ་ཐ་ཕ་ཨ་ནི་ཚ་ཡོད་རེད། ད་འདིའི་ནང་ལོགས་ལ་ཨ་ནི་དེའི་ཡི་གེ་ལྔ་བྱས། དེའི་ཡི་གེ་ལྔ་བྱས། དེའི་ཡི་གེ་ལྔ། ཨ་ནི་ང་ཚོ་གསལ་བྱེད་30་ཐམ་པ་ཡོད་རེད། ད་འདིའི་ནང་ལོགས་ང་ཚོ་ག་རེ་ཟེར་དུས་ཙམ་ནས་ག་ང་ཇ་ཉ་ཟེར་དེ་ནས་མར་བརྩིས་པའི་གི་ད་ཡི་གེ་ག་ཚོད་རེད་ཟེར་དུས་ཙམ་ནས་ག་རེ་20་ཐམ་པ་ཡོད་རེད། འོ་དེ་ཚོའི་གི་ཡི་གེ་དེ་ཚོ་ཚང་མ་གི་སོ་སོ་སོའི་ཡི་གེ་ཀློག་ཡོང་དུས་ཙམ་ནས་ང་རོའི་རྩ་བ་དེ་ཏག་ཏག་ཅིག་ག་རེ་ཀློག་ཐུབ་པ་འདྲ་བོ་བྱས་ན་སྒྲ་གདངས་དག་པོ་ཆགས་ཐུབ་ཀྱི་འདུག་སྤུ་གུ་ཚོས་རིགས་འགྲེ་བཏང་ཐུབ་ཀྱི་འདུག་ད་ང་རོའི་རྩ་བ་ཟེར་དུས་ཙམ་ནས་ག་འདྲ་ཅིག་ལ་ཟེར་གྱི་འདུག་ངས་རྣམ་པ་ཚོ་ལ་འདུག་སེ་ངོ་སྤྲོད་ཐུང་ཐུང་འདྲ་ཞུས་ན་དང་པོ་དེ་ང་ཚོ་པར་རིས་སྟེང་ནས་ཡིན་ད། པར་རིས་སྟེང་ལ་ང་ཚོ་རྣམ་པ་ཚོ་གིས་གཟིགས་ཀྱི་འདུག་བ། འདི་ནང་ལོགས་ད་ལྟ་འདི་ནང་ལོགས་ང་ཚོ་གི་འདི་ཡི་གེ་འདི་ག་རེ་སྒྲ་རེད་བ། སྒྲ་ཡིན་པ་སོང་ཙང་ང་ཚོས་སྒྲ་དེ་གློག་ཀླད་ནང་ལ་བཅུག་ནས་ཨ་ནི་སྒྲ་གི་རླབས་ནང་ལ་ཕར་འཁྱེར་ཐུབ་ན། སྒྲ་རླབས་ཀྱི་ནང་ལ་འཁྱེར་ཐུབ་ན་ཨ་ནི་ང་ཚོས་ཀྱི་ཡི་གེ་ག་རེ་རེད་འདུག་ག་ཟེར་ན་གསལ་བྱེད་ཁོ་རང་གི་རང་སྒྲ་ག་རེ་རེད་འདུག་གསལ་བྱེད་འདི་གི་ང་རོའི་རྩ་བ་ག་རེ་འདུག་དེ་མངོན་གསལ་བདེ་པོ་ཞེ་པོ་ཅིག་རེད། ད་འདི་འདྲ་ང་འདྲ་བོ་བྱས་ན་འདི་འདྲ་གི་གློག་ཀླད་ཐོག་ལ་ག་རེ་རྩལ་མེད་པ་སོང་ཙང་ངས་དེ་ཐེབས་ཆག་ཅིག་རེད། རྣམ་པ་ཚོ་གིས་ནི་གོ་སྐབས་བྱུང་ཟེར་ན་དུས་ཚོད་སྟོན་ཐུབ་པ་འདྲ་བོ་བྱས་ན་ཨ་ནི་ང་ཁོ་གསལ་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་འདི་འདྲ་འདིའི་ནང་ལ་ཡོད་བསྡད་པའི་གི་རླབས་དེའི་ནང་ལོགས་ལ་ཀ་ཡོད་ས་དེ་ཀ་གི་དེ་རང་སྒྲ་དེ་ཐུང་ཐུང་ཞེ་པོ་རེད། དེ་རླབས་ཀྱི་རི་མོ་ནང་རླབས་རིས་ནང་ལ་གསལ་གྱི་འདུག་བ། ཀ་ཡོད་ས་དེ་ལ་གཟིགས་དང་། ཀ་ཡོད་ས་དེ་གི་རང་སྒྲ་དེ་ཐུང་ཐུང་ཞེ་པོ་ཅིག་རེད། ཀ་གི་རང་སྒྲ་བརྗོད་རོགས། ཀ་གི་རང་སྒྲ་དེ་དེ་ནས་འདི་བར་དུ་རེད། ཐུང་ཐུང་ཞེ་པོ་རེད། དེ་ཐུང་ཐུང་ཞེ་པོ། ད་ཀ་གི་ང་རོའི་རྩ་བ་དེ་ག་རེ་ཨ་དེ་རེད། ཨ་དེ་ཡིན་པ་སོང་ཙང་རིང་པོ་ག་ཚོད་འདུག་བྱས་ཙང་ཡི་གེ་ང་ཚོས་གི་མར་གསུང་དུས་ཙམ་དེ་འདྲ་རྣམ་པ་ཚོ་ཡང་ཀ་གི་རྗེས་ལ་ཨ་དེ་ཡོད་པ་སོང་ན་ཨ་དེ་རྗེས་འཇུག་རེད་ཟེར་འཁྲུལ་ཡ་ཡོད་མ་རེད་ད། ཨ་རྗེས་འཇུག་ལ་ཡོད་མ་རེད། ཁོ་ག་རེ་ཀ་ཟེར་གི་ཚིག་དེ་ལབ་ཡོང་དུས་ཟེར་ནས་ཀ་ཨ་ཟེར་ཁོ་གཉིས་བསྡོམས་ཟེར་ནས་ར་ཀ་ཆགས་འགྲོ་གི་འདུག་བ། འོ་འདི་ལ་ང་ཚོས་ང་རོའི་རྩ་བ་ཟེར་ལ། ད་ང་རོའི་རྩ་བ་འདི་ད་ལྟ་རླབས་ཀྱི་ནང་ལ་ཡོད་ན་དེ་འདྲའི་འགྲོ་བྱེད། ད་འདི་གསལ་བྱེད་30་ཆ་ཚང་ལ་རེད། འདི་གསལ་བྱེད་30་དང་པོ་དེ་དཔེ་བྱས་ན་ཨ་འདྲ་བོ་བྱས་ན། ཀ་དེ་ལ་ད་ག་རང་རེད། ཀ་ལ་ཡོད་པ་ནི་ཅ་ལ་ཡོད་རེད། ཏ་ལ་ཡོད་རེད། པ་ལ་ཡོད་རེད། ཙ་ལ་ཡོད་རེད། དེ་ཚོ་ཚང་མ་ལ་ད་ག་རེད། དེ་གི་ཀ་ཀ་ཅ་ཏ་པ་དེ་ཚོའི་ང་རོའི་རྩ་བ་ཨ་རེད། དེ་ཚོ་ཚང་མ་གསུང་དུས་བྱས་ནས་ཀ་ཨ་ཞེས་འདུག་བ། འོ་དེ་ཀ་ཅ་ཏ་ཞེས་ཟེར་ཚང་མས་ཀྱི་ག་རེ་ཚིག་བསྡུས་འདི་སྒྲ་དེ་གི་མཇུག་བསྡུས་བྱས་ནས་ཨ་གི་སྒང་ལ་མཇུག་བསྡུ་དགོས་ཀྱི་རེད། དེ་ནས་ཁ་ཆ་ཐ་ཕ་ཚ་ཚོ་ཚང་མའི་མཇུག་བསྡུས་འདི་བྱས་ནས་སྒྲ་གདངས་འདི་ག་རེ་སྒང་ལ་བསྡུ་དགོས་རེད་ཟེར་ནས་ཧ་གི་སྒང་ལ་སྒྲ་གདངས་བསྡུ་ཐུབ་དགོས་རེད། ཧ་སྒང་ལ། ད་འདི་ནས་ཡི་གེ་20་ཐམ་པ་ལྷག་གི་འདུག་བ། 20་ཐམ་པ་འདི་ཚོ་གི་སྒྲ་གདངས་འདི་ག་རེ་སྒང་ལ་བསྡུ་ཟེར་ན་འ་གི་སྒང་ལ་བསྡུ་འགྲོ་དགོས་རེད། ད་འདི་ཚོ་སྐྱོར་དུས་ཟེར་ནས་འདི་འདྲ་གསུངས་པ་རེད། སྐྱོར་དུས་ཟེར་ནས་དཔེ་ཆ་བཞག་ན་ངས་འདུག་སེ་དཔེ་འདྲ་ཅིག་བཞག་གིན་འདྲ་བྱས་ན་ར་ད། ཡི་གེ་དཔེ་བྱས་ན་ཀ་སྡེ་ནང་ལ་ཡོད་མཁན་ཅིག་རེད་བ། ཨ་གི་སྒྲ་ཡི་ང་རོ་ཡོད་མཁན་དེ། ཨ་གི་ང་རོ་ཡོད་མཁན་དེ་ངས་འདུག་སེ་ལག་པ་འདུག་སེ་བྱས་ན་ར་བ། ལག་པ་དེ་སྒོར་སྒོར་འདྲ་བྱས་ན་ང་ཚོ་མགྲིན་པ་ཡིན་པ་ཆ་བཞག་ག་ཟེར་ན་ང་ཚོས་ཀྱི་ཡི་གེ་ཚང་མ་ཁོག་པ་ནས་འདོན་དགོས་ར། མགྲིན་པ་ནས་བརྒྱུད་ནས་འདོན་ཡོང་དགོས་ར་བ། བྱས་ཙང་མགྲིན་པ་ནས་འདོན་ཡོང་དུས་ཙ་ནས་ང་ཚོས་ཀྱི་ག་རེ་ཡི་གེ་ཨ་གི་རིགས་དེ་ཚོ། ཨ་གི་ཡོད་ཟེར་ན་ར་ང་རོའི་རྩ་བ་ཡོད་མཁན་ཀ་དེ་ཚོ་ཚང་མའི་སྐབས་སུ་ང་ཚོས་ཀྱི་མགྲིན་པ་འདུག་བཞག་མཁན་འདྲ་བྱས་ན་མགྲིན་པ་དེ་འདྲ་བྱས་ན། དེ་ཚོ་བྱས་ན་མགྲིན་པ་ག་རེ་ཟེར་ན་ཚུར་ག་རེ་མགྲིན་པ་དེ་ག་རེ། བཙུམ་པ་འདྲ་ཅིག་དགོས་ཀྱི་རེད། བཙིར་བ་འདྲ་ཅིག་དགོས་ཀྱི་རེད། དཔེ་བྱས་ན་ང་ཚོས་ཀྱི་ཀ་ཟེར་དུས་ཟེར་ནས་ཀ་ལབ་དུས་ཟེར་ནས་ཀ་ཀ་ཟེར་དུས་ཟེར་ནས་ཚུར་བཙིར་ཨ་ནི་ཡར་འདོན་དགོས་ཀྱི་རེད། འདོན་དུས་ཟེར་ནས་མགྲིན་པ་ཚུར་བསྡམས་པ་དང་མགྲིན་པ་བསྡམས་པ་དང་ཨ་ནི་སྐད་དེ་ག་རེ་ཐོན་དགོས་ཟེར་ན་དྲག་པོ། ཨ་ནི་ཡར་ག་རེ་སྟོད་ཕྱོགས་ལ་ཡར་བཀྱགས་པ་བཟོ་འདྲ་བྱས་ནས་ག་རེ་ཀ་ང་རང་ཚོ་འདུག་སེ་སྐྱོར་དུས་ཟེར་ནས་ཡང་དེའི་ནང་ལོགས་ཕྱག་འདུག་བྱས་ནས་སྐྱོར་གནང་དང་རོ། སྐྱོར་གནང་དུས་ཟེར་ནས་གསལ་པོ་ཞིག་ཧ་གོ་རེད། དེ་དུས་ཀྱི་སྡེ་ཚན་ནང་ལོགས་ང་ཚོས་ཀྱི་མགྲིན་པའི་ནང་ལོགས་མགྲིན་པ་དེ་ག་འདྲ་ཅིག་འགུལ་སྐྱོད་རྒྱག་གི་ཡོད་མེད་དེ་རོ། བྱས་ཙང་ང་ཚོས་དེ་ནས་ཀ་ཟེར་དུས་ཟེར་ནས་ཡི་གེ་ནང་ལ་དཔེ་བྱས་ན་ང་ཚོ་འདི་ལག་པའི་གི་ཁོག་སྟོང་འདི་ང་ཚོ་གི་མགྲིན་པ་འདྲ་བྱས་ན་ཀ་གསུང་དུས་ཟེར་ནས་ཀ་ཟེར་དུས་ཟེར་ནས་ཀ་མར་བཙིར་དགོས་རེད་མ། ཀ་ཀ་ཀ་ཟེར་དེ་ཀ་མར་བཙིར་ཡར་འདོན་དགོས་འདུག་བ། ད་ཧ་གི་རང་སྒྲ་ཡོད་མཁན་ན་ཧ་གི་ཨ་ནི་ག་རེ་འདི་ཡོད་ན་ག་ཟེར་དེ་ང་རོའི་རྩ་བ་ཡོད་མཁན་ན་མགྲིན་པ་དེ་རང་བབས་བསྡད་དགོས་རེད། མགྲིན་པ་རང་བབས་བསྡད་ཨ་ནི་སྐད་དེ་ག་རེ་བར་མ་ཅིག་ལ་རིམ་པ་ཁོ་རེ་རན་པོ་ཅིག་ག་ལ་སྟོན་དགོས་ཀྱི་འདུག་བ། བྱས་ཙང་འོ་དེ་ང་ཚོ་འདིའི་སྐབས་སུ་ཧ་སྐྱོན་དུས་ཟེར་ནས་དཔེ་བྱས་ན་ག་དུས་ཚོད་ནང་ལ་ཡོད་ཀྱི་ཁ་ཆ་ཐ་ཕ་ཚ་ཟེར་དུས་ང་ཚོས་གི་སོ་སོའི་གི་མགྲིན་པ་ལ་ཏུ་ཆག་ཆག་པའི་ནང་དང་མགྲིན་པ་ལ་འགུལ་སྐྱོད་ཡོད་མ་རེད། མགྲིན་པ་རང་བབས་བསྡད་དགོས་འདུག་ཟེར་དུས་མགྲིན་པ་དེ་དེ་ཨོག་སྟོང་དེ་མགྲིན་པ་རེ་བྱས་ན་ཁ་ཆ་ཟེར་དུས་ཟེར་ནས་རང་འཇགས་བསྡད་དགོས་འགུལ་སྐྱོད་ཡོད་མ་རེད། ད་ཧ་ཡིན་པ་སྐབས་སུ་མགྲིན་པ་དེ་ག་རེ་ཟེར་དུས་ཟེར་ནས་ག་རེ་མ་ག་རེ་གློད་པ་འདྲ་བྱེད་དགོས་ཀྱི་རེད་གསུང་དགོས་རེད། མགྲིན་པ་འདི་ག་རེ་གློད་པ་འདྲ་བོ་ཅིག་བྱས། ཨ་ནི་སྐད་ཤུགས་དེ་ཏོག་ཙམ་མར་ཤུགས་རྒྱག་པ་བཟོ་འདྲ་ཞིག་ད་འདི་ང་ཚོ་ཡང་མགྲིན་པ་ལ་ཆག་ཆག་ནས་གསུངས་གནང་དང་རོ། ཨོ་ཐ་ན་ག་ཟེར་དུས་ཟེར་ནས་མགྲིན་པ་འགུལ་སྐྱོད་ག་ཚོད་རྒྱག་གི་འདུག་ཁ་ཟེར་དུས་མགྲིན་པ་འགུལ་སྐྱོད་ག་ཚོད་རྒྱག་གི་འདུག་ཀ་ཟེར་དུས་མགྲིན་པ་འགུལ་སྐྱོད་ག་འདྲ་ཞིག་རྒྱག་གི་འདུག་འདི་ང་ཚོས་ག་རེ་མགྲིན་པ་ཁོ་རང་ཆག་ཆག་པའི་ནང་རོབ་ཙམ་ག་རེ་ཟེར་ན་ཧ་གོ་ཐུབ་ཀྱི་འདུག་བ། བྱས་ཙང་འདི་ང་ཚོས་ག་རེ་ཨ་ཟེར་ལབ་དུས་ཟེར་ན་ང་ཚོ་ཨ་དེ་དཔེ་བྱས་ན་འདི་སུ་ག་འགྲོ་བྱས་ན་ག་ཟེར་ང་ཚོས་མགྲིན་པ་དེ་འདྲའི་འགྲོ་བྱས་ན་ག་ཟེར་ལབ་དུས་ཟེར་ན་མགྲིན་པ་དེ་ག་ཚོད་ག་རེ་ཕར་དེ་འདྲའི་འགྲོ་བྱས་ཕར་ཁ་རྒྱག་བྱས་ནས་ག་ག་ག་དེ་འདྲ་འགྲོ་ཞིག་རེད་བ། བྱས་ཙང་ཁོ་ག་རེ་མགྲིན་པ་དེ་ཕར་ག་རེ་གློད་པ་འགྲོ་བྱས་ནས་ཕར་ག་རེ་མགྲིན་པ་དེ་ཏོག་ཙམ་རྒྱ་སྐྱེད་པ་བཟོས་ཏེ་སྒོ་ཕྱེ་བའི་བཟོ་འདྲ་བྱས་ནས་ག་རེ་སྒྲ་སྟོན་དགོས་འདུག་བ། བྱས་ཙང་འོ་འདི་ཚོ་ང་ཚོའི་ག་རེ་ང་རོའི་རྩ་བ་འདི་རེད། ད་ང་རོའི་རྩ་བ་འདི་ང་ཚོའི་གི་སྤུ་གུ་ལ་ཐོག་མ་རང་ནས་སྤུ་གུ་སུ་འདྲ་ཅིག་ཡིན་སུ་ན་དང་རེད་བ། འདི་ང་ཚོ་བོད་སྐད་དྭངས་མ་རྒྱག་གི་འདུག་བོད་སྐད་རྒྱག་ཐུབ་ཀྱི་མི་འདུག་ཟེར་དབྱེ་གསེས་མེད་པའི་ཐོག་ནས་ང་ཚོ་ཚང་མ་ལ་འདི་ང་རོའི་རྩ་བ་འདི་ངོ་སྤྲོད་བྱེད་ཐུབ་ཀྱི་ཡིན་ན། སྐད་དག་པོ་ཆགས་ཡ་ལ་ཕལ་ཆེར་འདི་ལ་ག་རེ་ནུས་པ་ཆེན་པོ་འདུག་བསམ་གྱི་འདུག་རེད་བ། བྱས་འདི་ང་རོའི་རྩ་བ་དེ་འདྲས། ད་ང་རོའི་རྩ་བ་འདི་ངས་འདི་ནང་ལ་དཔེ་བྱས་ན་འདི་ནང་བསྟན་པ་འདྲ་བྱས་ན་སྒྲ་རླབས་ཀྱི་ནང་ལ་བསྟན་པ་འདྲ་བྱས་ན་རེད། ད་ག་ཟེ་འདི་བརྙན་གྱི་ནང་ལ་བསྟན་པ་འདྲ་བྱས་ན་དེ་འདྲས་རེད་བྱས་ཏེ། ཀ་དེ་ཟེར་གྱི་འདུག་བ། དང་པོ་དེ་ང་ཚོ་སྟོང་ཆ་ཞིག་འདུག་བ། སྟོང་ཆ་འདི་ང་རོའི་གི་དེ་རེད། ད་ཅིག་ཆད་ཞིག་འདུག་བ། ཆད་དེ་ང་རོའི་རྩ་བ་དེ་རེད། ཀ་ངས་མཉམ་འཇོག་སྡོམ་ཡིན་ན། ཀ་ཨ་ནི་ང་ཚོ་ག་རེ་ཀ་ཁོ་རང་གི་རང་སྒྲ་དེ་རེད། ད་དེ་ཐུང་ཐུང་དེ་དེ་ག་རེ་ང་རོའི་རྩ་བ། དེ་ཡར་ལོག་ཡ་དེ་ག་རེ་ཀ་གི་རང་སྒྲ་རེད། ཀ་དེ་ཚང་མ་བསྡོམས་པ་འདྲ་བྱས་ན་ཨ་ནི་ང་ཚོ་དེ་ན་ཀ་ཨ། ཀ་ཀ་ཨ་ཀ་ཟེར་ལེགས་པོ་འདུག་བ། ཨོ་འདི་ག་རེ་ཀ་ཟེར་འདི་ཁོའི་ག་རེ་རང་སྒྲ་དེ་བྱས། དེ་གི་རྗེས་ལ་ཨ་ཟེར་འདི་ག་རེ་ང་རོའི་རྩ་བ་དེ་རེད། ད་དེ་ང་ཚོ་གསལ་བྱེད་30་ཚང་མ་ལ་འདུག་སེ་ང་ཚོ་ཕལ་སྐད་འགྲོ་བྱས་ན་ང་ཚོ་འདུག་སེ་ག་རེ་ཕལ་ཡོད་བསྡད་པ་ཅིག་རེད་འདུག་བ། བྱས་ཙང་ཨོ་འདུག་བྱས་ནས་ང་ཚོའི་ག་རེ་ཕྲུ་གུ་ཚོ་ལ་ང་རོའི་རྩ་བ་གཞི་བཟུང་གི་ཕྲུ་གུ་ཚོ་ལ་སློབ་ཁྲིད་གནང་མཁན་འདྲ་བྱས་ན། དེ་ལ་དམིགས་བསལ་གྱི་ནུས་པ་ཅིག་འདུག་ད་སྤུ་གུ་ཚོ་གི་རིག་པ་བཏང་ཐུབ་ཀྱི་རེད། རེད་བ། དེ་འདྲའི་གི་སྤུ་གུ་ཚོ་དཔེ་བྱས་ན་ཀ་ཟེར་དུས་ཚང་མ་མར་སྐྱོར་ཡོང་དུས་ཟེར་ནས་ཀ་ཟེར་མཁན་དེ་གི་མཇུག་བསྡུ་ཡོང་དུས་ཟེར་ནས་སྒྲ་གདངས་དེ་ག་རེ་སྒང་ལ་བསྡུ་དགོས་ཟེར་དུས་ག་རེ་ཨ་སྒང་ལ་བསྡུ་དགོས་ཀྱི་ཡོད་ཟེར་དུས་ཁོ་ཚོ་རིག་པ་བཏང་ཐུབ་ཀྱི་རེད། ད་དེ་འདྲ་ང་ཚོས་དེ་གཞི་བཟུང་བྱས་ནས་ཕྱིན་པ་འདྲ་བྱས་ན་སྤུ་གུ་ཚོ་གི་ཀ་ཟེར་ལབ་དུས་ཟེར་ནས་མཐའ་མ་སྒྲ་དེ་མཇུག་བསྡུ་ཡས་དེ་ག་འདྲའི་སྒང་ལ་བསྡུ་དགོས་ཀྱི་ཡོད་མེད་དང་ཁ་ཟེར་ལབ་དུས་ཟེར་ནས་ག་པར་བསྡུ་དགོས་ཀྱི་ཡོད་མེད་དེ། རྒན་ལགས་རྣམ་པ་ཚོ་གིས་ཕྲུ་གུ་ཚོ་ལ་གསལ་བཤད་མ་ཐེབས་ན། ཨ་ནི་ཕྲུ་གུ་འདི་ག་རེ་ཡིན་མིན་དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། ཨ་ནི་ཚང་མ་ལ་ཡང་མིན་ན་ཧ་ལབ་བསྡད་དགོས་ཀྱི་རེད། ཡང་མིན་ན་ཨ་ལབ་བསྡད་དགོས། ཡང་མིན་ན་ཨ་ལབ་བསྡད་དགོས་ཀྱི་རེད། བྱས་འདི་ང་ཚོའི་གི་ག་རེ་ང་རང་ཚོའི་དེ་ནི་གཞུང་གི་ནང་ལ་ཡོད་བསྡད་པའི་གི་བསྟན་བཅོས་ནང་ལ་ཡོད་པ་གཞིར་བཟུང་གི་ཕྲུ་གུ་ཚོ་ལ་ཐོག་མ་རང་ནས་དུས་ཚོད་ང་རང་རྩ་བ་གཞིར་བཟུང་ངོ་སྤྲོད་བྱེད་ཐུབ་མཁན་འདྲ་བྱས་ན་དེ་ལ་དམིགས་བསལ་གྱི་ང་ཚོ་ག་རེ་ནུས་པ་ཞིག་འདུག་བྱས་ད། དེ་བར་དུ་ང་ཚོའི་ཕྲུ་གུ་ཚོ་ལ་ང་རོའི་རྩ་བ་འདི་ག་རེ་ངོས་འཛིན་དེ་འདུག་ཟེར་ང་ཚོ་གི་འགྲིག་པ་བྱེད་རོགས། ད་ང་རོའི་རྩ་བ་འདུག་ཚར་བ་དང་། དཔེ་བྱས་ན་ང་ཚོ་གི་ང་རོའི་རྩ་བ་ཀ་དེ་ཚར་བ་དང་ཕྲུ་གུ་ཚོ་ལ་ག་རེ། ཀ་དེ་ང་ཚོ་ད་ལྟ་ཀ་ཅ་ཏ་པ་ཙ་ཟེར་ན་ང་རོའི་རྩ་བ་དེ་ང་ཚོས་ག་རེ་ད་ལྟ་དེ་གོ་རིམ་གཞིར་བཟུང་བྲིས་བཞག་འདུག་བ། གསལ་བྱེད་གོ་རིམ་ག་རེ་ཡོད་པ་ནང་བཞིན་བྲིས་པ་འདྲ་ཞིག་འདུག་བ། ད་ཕྲུ་གུ་ཚོ་ལ་འདི་ག་ཟེར་ན་སྒྲ་གདངས་དག་པོ་དང་སྤུས་དག་པོ་སླེབས་ཡ་ལ་དུས་ཚོད་དཀྲུག་དཀྲུག་བཏང་རེད། སྐབས་རེ་སྐབས་རེ་ཏ་སྔོན་ལ་བཞག་རེད་ཟེར། ཅ་རྗེས་ལ་བཞག་རེད། སྐབས་རེ་སྐབས་རེ་པ་ནས་འགོ་བཙུགས་ཡོད་ཟེར། སྐབས་རེ་སྐབས་རེ་ཙ་ནས་འགོ་བཙུགས་ཡོད་ཟེར་ཞོར་དེ་འདྲ་ཡར་དཀྲུག་མར་དཀྲུག་བྱས་ཟིན་ད་ག་རང་ང་ཚོས་ག་རེ་ཡང་ག་རེ་ཉི་མ་གཅིག་གཅིག་བཟོ་འདྲ་ཅིག་ཁོ་ག་རེ་ཀློག་རང་ཐོག་ལ་ག་རེ་བེད་སྤྱོད་བཏང་ཐུབ་ཀྱི་འདྲ་བྱས་ན་ཨ་ནི་ཁོ་སྒྲ་དག་པོ་ཆགས་ཡ་འདུག་བ། ད་ག་ནང་བཞིན་གྱི་ཁ་ཆ་ཐ་ཕ་ཟེར་ནས་རྒན་ལགས་ཀྱིས་དང་པོ་ངོ་སྤྲོད་བྱེད་དུས་ཟེར་ནས་རིམ་པ་འདི་སྒང་ལ་ངོ་སྤྲོད་བྱས་ན་གསལ་བྱེད་ཀྱི་གོ་རིམ་གཞིར་བཟུང་བྱས་ནས་ངོ་སྤྲོད་བྱས་ན་ད་ཕྲུ་གུ་ཚོ་ལ་སྦྱོང་བརྡར་སྤྲད་དུས་ཟེར་ནས་ཨ་ནི་སྐབས་རེ་སྐབས་རེ་ཐ་དང་པོ་ཡོད་ཟེར། སྐབས་རེ་ཚ་དང་པོ་ཡོད་ཟེར། སྐབས་རེ་ཕ་དང་པོ་ཡོད་ཟེར། དཀྲུག་དཀྲུག་བཏང་ཟིན་ན་རོ། ཡིན་རྒྱུ་དེ་ཚོ་ཚང་མ་ང་རོའི་རྩ་བ་མཐུན་པ་རིགས་མཐུན་པ་རེད་དེ་ཡིན་ན་ད་གོ་རིམ་དཀྲུག་དཀྲུག་བཏང་ཟིན་ན་ཕྲུ་གུ་ཚོ་ལ་རང་བཞིན་གྱི་ཡང་ཁོ་ག་རེ་ལབ་དུས་ཟེར་ནས་རོ། གསུང་དུས་ཟེར་ནས་ག་རེ་གཟབ་གཟབ་བྱེད་དགོས་བྱས་ད་དོ་སྣང་བྱེད་དགོས་ཆགས་འགྲོ་རོ། ཨོ་དེ་བཞིན་རྣམ་པ་འདྲ་མ་ཟེར་ཁོ་མ་འདྲ་ཆགས་འགྲོ་རོ། ཨོ་འདུག་རྒན་ལགས་ཚོ་གི་ཡང་ག་རེ་དཀྲུག་བཏང་ནས་གསུང་ཡས་གཅིག་ཡང་ཡོད་རེད། དེ་གཅིག་སྡེ་ཚན་གཅིག་རེད། ད་དཔེ་བྱས་ན་འདི་འདྲ་བྱས་ན། ཡི་གེ་འ་འདྲ་བྱས་ན་རོ། ང་རོའི་རྩ་བ་འ་ཡོད་མཁན་འདྲ་བྱས་ན་ང་རོའི་རྩ་བ་འ་ཡོད་མཁན་དེ་20 ཐམ་པ་ཡོད་རོ། 20 ཐམ་པ་ཡོད་མཁན་དེ་གསལ་བྱེད་ཚང་མ་གོ་རིམ་གཞིར་བཟུང་གི་ང་ཚོས་མར་ཕྲུ་གུ་ཚོ་ལ་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ཡང་ག་རེ་གོ་རིམ་དཀྲུགས་ནས། དེ་དཔེ་བྱས་ན་དང་པོ་འདྲ་བྱས་ན་གོ་རིམ་གཞིར་བཟུང་བྱས་ནས་གསལ་བྱེད་གོ་རིམ་གཞིར་བཟུང་དང་པོ་ག་ང་ཨ་ནི་ག་རེ་ཇ་ཉ་སོགས་འགོ་བཙུགས་རོ། ད་ཕྲུ་གུ་ཚོ་སྤྲད་དུས་ཟེར་ནས་ཐེངས་མ་གཅིག་དེ་འདྲ་ཟེར་གནང་ཡོད་ན་ཐེངས་མ་གཉིས་པ་དེ་གོ་རིམ་ཚུད་ནས་དཔེ་བྱས་ན་རོ། ཨོ་ཟེར་ན་རོ་ང་ཚོ་གི་པ་བ་ཟེར་འགྲོ། ཡང་མིན་ན་ག་རེ་ཟེར་ན་ར་ལ་ཟེར། ཡང་མིན་ན་ཞ་ཟ་ཟེར་འགྲོ། དེ་འདྲ་ནས་འགོ་བཙུགས་ནས་དཀྲུག་དཀྲུག་བཏང་ཟེར་ན་རོ། དཀྲུག་དཀྲུག་བཏང་ཟེར་ན་དཀྲུག་དཀྲུག་བཏང་བཏང་རེ་རེ་ལ་ཕྲུ་གུ་གི་མ་ནས་མཐོང་ཡོང་དུས་ཟེར་ན་རྣམ་པ་དེ་ག་རེ་མ་འདྲ་རེ་རེ་མཐོང་ཡོང་དགོས་ཤིང་། གོ་རིམ་ད་ག་རང་ག་ང་ཇ་ཉ་ཟེར་གོ་རིམ་ད་ག་རང་ཕྲུ་གུ་ཚོ་ལ་ཐེངས་མ་གཉིས་གསུམ་ཀློག་ཟེར་ན་ཁོ་ག་རེ་འགྱུར་བ་མེད་པ་སོང་ཙང་ཁོ་རང་ཅག་མཐོང་བསྡད་དགོས་ཟེར་ན་ཕྲུ་གུ་ཀློག་སྟངས་ལ་ཉོབ་སྣང་བྱེད་ཀྱི་འདུག་བ། ད་གོ་རིམ་རེ་རེ་དཀྲུག་དུས་ཟེར་ནས་ཕྲུ་གུ་མཐོང་དུས་ཟེར་ནས་ཁོ་ག་རེ་རྣམ་པ་མ་འདྲ་རེ་མཐོང་ཡོད་པ་སོང་ཙང་ཁོ་ག་རེ་ཉོབ་སྣང་བྱས་ཏེ་ཉུང་བ་ཡོད་པ་སོང་ཙང་རྒན་ལགས་རྣམ་པ་ཚོ་འདུག་སེ་གནང་ན་ག་འདྲ་འདུག་གཅིག་རེད། ད་རིམ་པ་འདིའི་ནང་ལ་གསུམ་པ་དེ་ཀློག་གོ་དུས་ཀྱི་སྦྱོང་བརྡར་སྤྲད་དེ་ང་རོའི་རྩ་བ་སྦྱོང་བརྡར་སྤྲད་དེ་གི་འདུག་སོ་སོ་སོ་གི་ཟེར་ན་རོ། ང་རོའི་རྩ་བ་མཐུན་པ་གཞིར་བཟུང་གི་ཁོ་ཚོ་ལ་སྤྲད་དུས་ཟེར་ནས་ཁོ་ཚོ་དེ་ཚོ་ཚང་མས་འདི་ཀློག་དུས་ཚང་མས་ཀྱི་རྗེས་ལ་ཨ་ཀློག་ཡོང་གི་རེད། འདི་ཀློག་དུས་ཚང་མས་རྗེས་ལ་ཧ་ཀློག་ཡོང་གི་རེད། འདི་ཀློག་དུས་ཚང་མས་རྗེས་ལ་འ་ཀློག་གི་རེད་བ། ད་དེ་ཚོ་ཨོ་ཡག་པོ་ཆགས་དུས་ད་ང་རོའི་རྩ་བ་དཀྲུག་དཀྲུག་བཏང་ཡ་རེད། ང་རོའི་རྩ་བ་དཀྲུག་དཀྲུག་བཏང་ཟེར་ནས་རེད་བ། ང་རོའི་རྩ་བ་དེ་དཀྲུག་དཀྲུག་བཏང་ཟེར་ནས་དཔེ་བྱས་ན་གསལ་བྱེད་30་ཐམ་པ་དེ་གོ་རིམ་གཞིར་བཟུང་བྱས་ནས་འགྲིག་པ་བཞག་ན། ང་རོའི་རྩ་བ་ཚང་མ་ཁ་འཁྲུག་འགྲོ་གི་རེད་བ། ཡང་གསལ་བྱེད་30་ཐམ་པ་དེ་དཀྲུག་དཀྲུག་ག་རེ་ཟེར་ན་ཅ་དེ་སྔོན་ལ་ཏ་དེ་སྔོན་ལ་པ་དེ་ར་དེ་འདྲའི་གང་བྱུང་མ་བྱུང་དཀྲུག་དཀྲུག་བཏང་གནང་བ་འདྲ་བྱས་ན་ཡང་སྐྱར་གོ་རེ་ང་རོའི་རྩ་བ་དེ་གར་འཁྲུག་འགྲོ་གི་རེད་བ། བྱས་ཙང་ཨོ་འདུག་བྱས་ནས་རྣམ་པ་ཚོ་གི་ཕྲུ་གུ་ཚོ་ལ་ང་རོའི་རྩ་བ་གཞིར་བཟུང་གི་ག་རེ་ངོ་སྤྲོད་གནང་མཁན་ཡིན་སོང་ན། ཨ་ནི་དེ་ག་རེ་ཕན་རླབས་ཆེན་པོ་ཅིག་འདུག་ད་ང་རོའི་རྩ་བ་དེ་ང་ཚོ་ཡང་དམིགས་བསལ་གྱི་རྒན་ལགས་རྣམ་པ་ཚོ་གི་ཕྲུ་གུ་ཚོ་སློབ་ཁྲིད་གནང་མཁན་ཡིན་སོང་ན་ད་ག་རེ་སྐུ་ངལ་ཞེ་དྲག་མེད་མཁན་ཅིག་ཕྲུ་གུ་ཚོ་གི་སྦྱང་མཁན་ཡིན་སོང་ན་དེ་ལ་ག་རེ་ཞེ་དྲག་གི་གུ་སུ་དོག་པོ་འདྲ་བོ་དེ་འདྲ་ད་དཔེ་རྣམ་གྲངས་མང་པོ་བཟོ་འདྲ་དང་དེ་འདྲ་ཞེ་དྲག་མེད་མཁན། ཨ་ནི་དེའི་གལ་སྲིད་ཏག་ཏག་ཅིག་ང་ཚོ་འཇུ་ཐུབ་པ་ཡིན་ན་དེ་ལ་དམིགས་བསལ་ཁོ་རང་ག་སྒྲ་དག་པོ་ཆགས་ནུས་པ་ཡོད་མཁན་ཅིག་འོ་དེ་འདྲ་ཅིག་ཡིན་པ་སོང་ཙང་ང་ཚོ་ང་རོའི་རྩ་བ་གཞིར་བཟུང་གི་རྒན་ལགས་ཚོ་གི་ཕྲུ་གུ་ཚོ་སློབ་ཁྲིད་གནང་ཐུབ་པ་འདྲ་བོ་བྱས་ན་ག་འདྲ་འདུག་ཟེར་དེ་རེད། བྱས་འདི་ངས་རྣམ་པ་ཚོ་ལ་ད་དེ་འདྲ་ང་རོའི་རྩ་བ་གཞིར་བཟུང་ཞུ་ཡས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ཡིན་རེད་བ། བྱས་ཙང་འདི་ང་རོའི་རྩ་བ་འདི་རྒན་ལགས་ཚོ་གི་ཕྲུ་གུ་ཚོ་ལ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་རོགས་གནང་ཟེར་ཞུ་ཡས་ཡིན། ད་འདིའི་ནང་ལོགས་ལ་རྒན་ལགས་ཚོ་གི་གསལ་བྱེད་རེ་རེ་བྱས་ནས་སྒྲ་སྟོན་སྟངས་ཡོད་མ་རེད། གསལ་བྱེད་རེ་རེ་གི་སྒྲ་ག་བ་ནས་སྟོན་གྱི་འདུག་ཟེར་ཡས་དེ་ཡོད་མ་རེད། ད་ལྟའི་འདི་ནང་ལ་ག་རེ་ཡོད་ཟེར་ན། སྒྲ་ཤུགས་ཆེ་ཆུང་ཅིག་དང་རེད་བ། སྒྲ་ཤུགས་ཆེ་ཆུང་ཅིག་དཔེ་བྱས་ན་ང་ཚོ་ཀ་ཅ་ཏ་པ་ཙ་དེ་ཚོ་ཚང་མ་སྒྲ་དེ་ཚོ་ག་རེ་ཏི་སྒྲ་དྲག་པའི་ཚུལ་བྱས་ནས། ཏི་ཤུགས་ཆེ་བ་བྱས་ནས་ཡར་རྦད་དེ་བཀྱག་དགོས་པ་འདྲ་བོ་བྱས་ནས་སྟོན་དགོས་རེད་གསུངས་རེད་བ། མགྲིན་པ་དེ་ཚུར་ཏོག་ཙམ་བསྡམས་པ་འདྲ་བོ་བྱས་རེད་བ། ཨ་ནི་སྒྲ་དེ་ཏོག་ཙམ་ཡར་བཀྱག་དགོས་པ་འདྲ་བོ་བྱས་ནས་ཤུགས་ཏོག་ཙམ་ཆེ་ཙམ་གསུངས་ཟེར་ལ་རེད། ཧ་ཨ་དེ་ཚོ་ཚང་མ་སྒྲ་དེ་ཚོ་ག་རེ་རང་བབས་སུ་མགྲིན་པ་དེ་ཡང་རང་བབས་ཅིག་ལ་བྱས་ནས་སྒྲ་དེ་དྲག་པོ་མ་ཡིན་པ་ཞན་པོ་མ་ཡིན་པ་གི་ཁོ་རན་པ་ཅིག་ལ་སྟོན་དགོས་རེད། འ་འདྲ་བོ་བྱས་ན་ཨ་ནི་ག་རེ་མགྲིན་པ་དེ་ཚུར་རྦད་དེ་ཆེ་བ་འདྲ་བོ་བྱས་ནས་རེད་བ། ལྷོད་ཤིག་ཤིག་འདྲ་བོ་བྱས། ཨ་ནི་སྒྲ་དེ་ཚོ་ཏོག་ཙམ་མར་རྦད་དེ་ཤུགས་རྒྱབ་པ་བཟོ་འདྲ་བྱས་ནས་རེད་བ། འོ་འདུག་སེ་སྟོན་དགོས་རེད། དེའི་ནང་ལོགས་སྐྱེ་གནས་ཀྱི་སྐད་ཆ་ཡོད་མ་རེད། ལྕེ་དང་ཨ་ནི་རྐན་དང་ཟེར་ཚོ་སྐད་ཆ་ཡོད་མ་རེད། ཁོ་རང་ག་རེ་སྒྲ་དེ་ཚོ་སྟོན་སྟངས་དེ་རེད། དེ་གཉིས་དེ་ཟེར་ན་ང་རོའི་རྩ་བ་ཨ་དང་ཨ་ནི་ག་རེ་འདི་རེད། ག་ཟེར་ང་རོའི་རྩ་བ་འདི་གཉིས་ཀ་འདི་ཟེར་འདི་འ་ཡོད་མཁན་འདི་གཙོ་བོ་དེ་གི་མགྲིན་པ་རང་ནས་ཐོན་ཡོང་དགོས་རེད། མགྲིན་པ་ནས་ཐོན་ཡོང་དགོས་རེད། ང་རོའི་ག་ཟེར་མགྲིན་པ་ནས་ཐོན་ཡོང་དགོས་རེད། ཨ་ནི་ཁ་ཆ་ཐ་ཕ་ཚ་ཟེར་དུས་ཚང་མ་ཁུལ་གྱི་སྒྲ་གདངས་འདི་ཐོན་ས་དེ་གཙོ་བོ་དེ་ཁོག་པ་ནས་ཤུགས་རྒྱག་དགོས་རེད། རེད་བ། འོ་ཧ་དང་འ་དེ་གཉིས་གཙོ་བོ་མགྲིན་པ་ནས་ཤུགས་རྒྱག་མགྲིན་པ་ནས་ལས་ཀ་བྱེད་བྱས། ཨ་ནི་ག་རེ་ཧ་གི་སྡེ་ཚན་དེ་གཙོ་བོ་དེ་ཁོག་པ་ནས་ཤུགས་རྒྱག་རེད། འོ་འདི་བར་དུ་ཨ་ནི་ང་ཚོ་གི་སྡེ་ཚན་གཅིག་འདུག་སེ་ང་རོའི་རྩ་བ་གཞིར་བཟུང་གི་འགྲེལ་བཤད་ཞུ་ཡས་ཟེར་དེ་ང་ཚོ་ག་རེ་རིམ་པ་གཅིག་འདུག་སེ་ང་ཚོ་ག་རེ་ཚར་བ་ཡིན་ཞུ་ཡིན་རེད་བ།